འོ་ལགས་སོ། ནི་ཉིན་གུང་བདེ་ལེགས་སོ། ད་ཉིན་གུང་ཆུ་ཚོད་གསུམ་པ། ལགས་སོ། ཨ་ནི་མདོ་དཀོན་མཆོག་སྒྲོན་མེ་ལས། དད་པ་སྔོན་འགྲོ་མ་ལྟར་སྐྱེ་བ་སྟེ། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། གསུངས་པ་ནང་བཞིན་གྱི། ད་ང་རང་ཚོ་ཨ་ནི་དད་པ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་གསུངས་སོང་ཨ། དད་པ་སྔོན་འགྲོ་མ་ལྟར་སྐྱེ་བ་སྟེ། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། ད་དད་པ་ཟེར་མཁན་ཅིག་ཡོད་པ་ཡིན་ན། ཨ་ནི་དཀར་པོའི་ཆོས་ཐམས་ཅད་ཀྱི་སྔོན་འགྲོ་དད་པ་དགོས་པ་རེད་བ། ད་ང་རང་ཚོ་ད་ལྟ་བྱང་ཆུབ་ལམ་གྱི་རིམ་པ་ལ། ཐོས་བསམ་ཉམས་ལེན་དེ་ཉིད་ཀྱི་ད་ཅིག་གདུལ་བྱ་ཡིན་པ་ཡིན་ཙང་དད་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དད་པ་ཟེར་མཁན་དེ་བརྟན་པོ་དེ་ཡག་པོ་ཅིག་ཡོད་ན། ཨ་ནི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་ཡར་འཕེལ་ཐུབ་ཡ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི། ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གི་སྐབས་ནས་བསྟན་པའི། ཨ་ནི་སྐྱེས་བུ་གསུམ་གྱི་ཐུན་མོང་བའི་ལམ་གྱི་རིམ་པ། ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ངེས་འབྱུང་། ཨ་ནི་ལམ་ལྔ་དང་ས་བཅུ་ལ་སོགས་པའི་ཡར་གོང་ནས་གོང་དུ་འཕེལ་ཡ་དེ་ལ། ཨ་ནི་དད་པ་ཟེར་མཁན་དཔེ་མི་སྲིད་བརྟན་པོ་ཞིག་དགོས་པ་རེད། དཀར་པོའི་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བའི་དད་པ་ཡིན། དེ་འདྲའི་ཅིག་དད་པ་བརྟན་པོ་ཅིག་བྱུང་བ་ཡིན་ན། ཨ་ནི་ཡོན་ཏན་ཐམས་ཅད་ཡར་འཕེལ་ཡ་ལ་མཆོག་ཏུ་གྱུར་པ། ཨ་ནི་རྒྱུ་བྱེད་ཐུབ་མཁན་དེ་འདྲ་དགོས་པ་རེད། དཔེར་ན་ང་རང་ཚོ་ཅིག་ཁང་པ་འདྲ་བོ་ཅིག་རྫིག་པོ་ཅིག་བརྒྱབ་པ་ཡིན་ན། ཨ་ནི་ས་ཆ་མ་གི་ཅིག་ས་ཆ་མ་གི་རྩིག་རྨང་མཐའ་མ་དེ་མི་དང་པོ་དང་པོ་འགོ་བཙུགས་ཏེ་དཔེ་མི་སྲིད་བརྟན་པོ་བྱུང་བ་ཡིན་ན། ཨ་ནི་འདི་སྒང་ལ་ཁང་པ་ག་ཚོད་བརྩིགས་པ་ཡིན་ན་ཁོ་བརྟན་པོ་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་དད་པ་ཟེར་མཁན་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། ཨ་ནི་དད་པ་ཟེར་མཁན་བརྟན་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་དད་པ་ཡིད་ཆེས། ཐེག་པ་ཆེན་པོའི་ཆོས་ལ་དད་པ་ཡིད་ཆེས་བྱུང་བ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་སོགས་ལ་ཨ་ནི་སློབ་འདོད་ཀྱི་ཤུགས་དྲག་སྐྱེ་གི་རེད། ནུས་པ་ལ་མ་སོགས་ནུས་པ་ཆེན་པོ། ད་ཐེག་པ་ཆེན་པོའི་ད་ང་རང་ཚོ་ལམ་རིམ་གྱི་ཅིག་གཞུང་ལ་ཐོས་བསམ་ཐོས་པ་བསམ་པ་སྒོམ་པ། ཨ་ནི་ལམ་རིམ་ཆེན་མོ་ནས་བསྟན་པའི་ཅིག་ད། ཡ་གི་ག་ས། དགེ་བའི་བཤེས་གཉེན་ནས་ཡ་གི་འོ་ལ་དགེ་བའི་བཤེས་གཉེན་ནས་ཀྱི་མ་ཨ་ནི་པས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་བར་དུ། དེ་འདྲའི་ལ་སློབ་འདོད་ཀྱི་ཨ་ནི་ཤུགས་དྲག་པོ་ཅིག་ཕར་བློ་ངར་ཤུགས་ཀྱི་ཤུགས་དྲག་པོ་སླེབས་ཀྱི་རེད། དེ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། སྔར་ནས་དད་པ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་འདི་ནས་ཀྱི་མ་འོངས་པ་ལ་ལམ་རིམ་ཆེན་མོའི་ཆེད་དུ་བྱ་བའི་གདུལ་བྱ་ད་ང་རང་ཚོ་ཆགས་བསྡད་རེད། མ་འོངས་པ་ལ་སངས་རྒྱས་དང་ཨ་ནི་འབྲས་བུས་བསྡུས་པའི་སངས་རྒྱས་དཀོན་མཆོག་སྐུ་བཞི་ལྔ་སྐུ་བཞི་བཞི་ལྡན་གྱི་ཨ་ནི་གོ་འཕང་ཐོབ་ཡ། ལོངས་སྐུ། ཨ་ནི་སྤྲུལ་སྐུ་བྱས་ཡེ་ཤེས་ཆོས་སྐུ་ངོ་བོ་ཉིད་སྐུ། ཨ་ནི་ལམ་གྱིས་བསྡུས་པའི་ཨ་ནི་ཆོས་དཀོན་མཆོག་དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དཀོན་མཆོག་འོ་དེ་འདྲས་ཀྱི་ཐོབ་ཡ་གི་ད་གཞི་རྩ་འདྲ་བོ་དེ་དད་པ་དགོས་ཀྱི་རེད། ཨ་ནི་སྤྱིར་བཏང་དད་པ་དེ་ལ་གཞུང་ནས་བཤད་ཚུལ་ཡིན་ན་ཨ་ནི་གཅིག་དང་བའི་དད་པ། ཨ་ནི་ཡིད་ཆེས་པའི་དད་པ། མངོན་མཐོའི་དད་པ་གསུམ་གསུང་གི་རེད། ད་དང་བའི་དད་པ་ཟེར་དུས་སྒང་ལ་ང་རང་ཚོ་ཅིག་ད་ལྟ་འགྲོ་ཕན་གླིང་འདི་ན་ནང་ལ་སྤྱིར་བཏང་གོ་ཅིག་ནང་པ་ཡིན་པ་བྱས། ཨ་ནི་ནང་པའི་གི་ཆོས་དེ་ད་ཅིག་ནང་པ་ཡིན་ཟེར་གྱི་མ་གཏོགས་ཅིག་ནང་པའི་ཆོས་དེ་ག་རེ་ག་རེ་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་དེ་ག་རེ་རེད། ཁོའི་ཐུགས་རྒྱུད་ཡོན་ཏན་ག་རེ་རེད། སངས་རྒྱས་དཀོན་མཆོག་ག་རེ་ཆོས་དཀོན་མཆོག་འདི་འདྲའི་གི་ཞེ་དྲག་གི་རྣམ་དབྱེ་ཧ་མེད་པ་བྱས། ད་ཅིག་སྔར་གྱི་ཕ་རྒྱུད་བུ་རྒྱུད་ནས་ང་ནང་པ་ཡིན། ཨ་ནི་དེ་ནས་སྲོལ་རྒྱུན་འདྲ་བོ་ཨ་ནི་ཅིག་ཕྲེང་བ་འདྲ་བོ་ཁྱེར་ནས་ཅིག་སྔགས་འདྲ་བོ་བསགས་ཏེ་དང་ཨ་ནི་ཅིག་ལག་པའི་ལུས་ངག་གི་ཕྱག་རྒྱ་བྱེད་པ་ཙམ་དེ་འདྲའི་ཅིག་ཁོ་འདི་ཡིན་ཅིག་ཨ་ནི་གཏམ་བཟང་དེ་ཅིག་འགྲོ་ཕན་གླིང་འདྲ་བོ་ཡོད་ན་ཨ་ནི་སྐུ་གསུང་ཐུགས་དེ་འདི་མཇལ་བ་ཡིན་ན་ཁོའི་སེམས་ལ་སྤྲོ་སྣང་ཅིག་སྐྱེ་གི་རེད། ཁོ་རྒྱུ་མཚན་ཅིག་གང་ཡོད་མ་རེད་བ། སླེབས་དུས་སྒང་ལ་ཅིག་ཡ་སྐུ་གསུང་ཐུགས་དེ་མཇལ་ཡོང་དུས་སྒང་ལ་ཅིག་ཨ་འོ་འདི་དངོས་གནས་དྲང་གནས་ཅིག་ཡ་སྟོན་པ་ཐུབ་པའི་དབང་པོ་དང་དེ་མཇལ་ཡོང་དུས་སྒང་ལ་སྤྲོ་སྣང་འདྲ་ཅིག་སླེབས་ཀྱི་འདུག་ཨ། འོ་དེ་འདྲས་དེ་ཁོ་རྒྱུ་མཚན་ཟེར་ཨ་ལེ་ཁོ་གང་དྲན་ཡོད་མ་རེད་ཟེར་བ། ནམ་ཚ་མཐོང་ཡོང་དུས་སྒང་ལ་སྤྲོ་སྣང་འདྲ་བོ་འོ་དེ་འདྲས་དེ་དང་བའི་དད་པ། སེམས་ལ་དང་བ་དང་སྤྲོ་སྣང་སྐྱེ་གི་འདུག་ཨ། དེ་འདྲས་དེ་ལ་དང་བའི་དད་པ་བྱེད། ད་ཡིད་ཆེས་པའི་དད་པ་ཟེར་མཁན་རྒྱུ་མཚན་བསམ་བློ་བཏང་ནས། སངས་རྒྱས་བཅོམ་ལྡན་འདས། ཨ་ནི་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་འདྲས་དེ་ང་རང་ཚོ་གི་ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་གྱི་སྐྱབས་རེད། སྐྱབས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ལབ། ཅིག་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་ན། ཨ་ནི་ང་རང་སློབ་པ་ལམ་གྱི་གནས་སྐབས་སུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་དེ་ནས་ཀྱི་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500། དེ་འདྲས་ཀྱི་ཞལ་ནས་ང་རང་ཚོ་ནང་བཞིན་གྱི་པའི་སྐྱེས་བུ་ཐ་མལ་པ་མ་ཅིག་ཕེབས་ནས། ལུས་རྟེན་འདི་གི་སྟེང་ནས་དཀའ་ལས་བརྒྱབ། སེམས་རྒྱུན་ད་སེམས་ཟེར་དུས་ག་ལ་ཁོ་རྒྱུན་མང་པོ་ཞིག་སླེབས་ཀྱི་རེད་བ། གཙོ་བོ་དེ་ཡིད་ཀྱི་རྣམ་པར་ཤེས་པ། སྤྱིར་བཏང་སེམས་ཟེར་དུས་ག་ལ་ང་ཚོ་སྒོ་ལྔའི་རྣམ་ཤེས་འདུག་ཨ། མིག་གིས་ལྟ་བསྡད་ཡ། ཨ་མཆོག་གིས་ཉན་ཡ། ཨ་ནི་རྣ་ཤེས་ཀྱིས་དྲི་མ་སྣོམ་ཡ། ཨ་ནི་ལྕེ་ཤེས་ཀྱིས་ཅིག་ཁ་ལག་ཞིམ་དང་མ་ཞིམ་ལྟ་ཡ། ཨ་ནི་ལུས་ཤེས་ཀྱིས་ཅིག་དུག་ལོག་འཇམ་པོ་དང་ཡོད་དང་མེད་འདི་ཚོ་གང་ག་ཅིག་སོ་སོ་བྱ་བ་རེད་འདུག་ཨ། འདི་ལ་སྒོ་ལྔའི་རྣམ་ཤེས། ད་སྒོ་ལྔའི་རྣམ་ཤེས་དེ་གི་སྤྱིར་བཏང་གི་རྣམ་ཤེས་ཡིན་ན་ཡང་ཁོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ། སངས་རྒྱས་ཡ་གོ་འཕང་ཐོབ་ཡ་ལ་ཁོ་དེ་ཙམ་གྱིས་ཕན་གྱི་མ་རེད་སོ། ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ལ་ཐོག་མ་མེད་པར་རྒྱུན་ནས་ཡོང་བའི་ཅིག་ཡིད་ཀྱི་རྣམ་པར་ཤེས་པ། ཡིད་བློ་རྟོག་པ་ཟེར་ཡིན། ད་ནམ་རྒྱུན་ཡིད་བློ་རྟོག་པ་དང་ཡིད་ཀྱི་རྣམ་པར་ཤེས་པ། དེ་འདྲའི་གི་མ་ཅིག་རིགས་རྒྱུན་ནང་མ་ནས་ཡ་སངས་རྒྱས་གོ་འཕང་ས་ལ་བགྲོད་ནས་དེའི་སྟེང་གི་ཉོན་མོངས་པའི་བག་ཆགས་དང་བཅས་པ་མར་སྤངས་ནས་འགྲོ་ཡ། དེ་འདྲའི་དེ་ཡང་ཨ་ནི་ཅིག་དེ་ག་ཅིག་བྱུང་བ་མ་ཡིན་པ་དཀའ་ལས་བརྒྱབ་ནས། དཀའ་ལས་བརྒྱབ། དགེ་བའི་བཤེས་གཉེན་བསྟེན། ཨ་ནི་དེ་ནས་ཀྱི་གཞུང་ལ་ཐོས་བསམ་བྱས། ཨ་ནི་སྒོམ་བརྒྱབ། མཚམས་བསྙེན་སྒྲུབ་ཞུ། ཨ་ནི་ཞི་བདེ་ན་ལྷག་མཐོང་། ཨ་ནི་ལམ་ལྔ་དང་ས་བཅུ་ལྷག་པར་དུ་ད་ལམ་གྱི་གཙོ་བོ་རྣམ་གསུམ། བྱང་ཆུབ་སེམས། དེ་འདྲའི་ཅིག་བསྒོམས་ནས་ཡར་འཕེལ་བ་ཡིན་ཙང་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་དང་དེ་འདྲའི་ཅིག་རྒྱུ་མཚན་ནས་བསམ་བློ་བཏང་ནས། ཨ་ནི་ཅིག་ཨ་ནི་ཤི་ནས་དད་པ་སྐྱེ་བ་འདུག་བ། སེམས་ནས་ཤི་ནས་དད་པ་སྐྱེ་ཡ་དེ་ལ་ཨ་ནི་ཅིག་ཡིད་ཆེས་ཀྱི་དད་པ། ང་རང་ཚོ་ནམ་རྒྱུན་གྱི་དེ་ཆོས་ཟེར་དུས་ག་ལ་ཅིག་དད་པ་ཟེར་དུས་ག་ལ་ལམ་སང་ལག་པ་ཐལ་མོ་སྦྱར་བ་ཙམ་གྱིས་ད་སེམས་ནས་ག་རེ་དྲན་གྱི་ཡོད་མེད་གང་ཕ་གི་ནས་ཅིག་སྐུ་གསུང་ཐུགས་རྟེན་དང་དེ་འདྲའི་ཅིག་ལ་ལམ་སང་ཅིག་ལག་པ་ཐལ་མོ་སྦྱར་ཡ་དང་ཨ་ནི་སྐྱབས་སུ་མཆི་ཟེར་ན་ང་ཤུགས་ཆེ་སླེབས་གོ་ད་གོ་དེས་གོམས་པའི་ཡིན་ནའི་སེམས་དེ་ཡང་ག་བ་ཕྱོགས་ལ་འགྲོ་གི་ཡོད་ན་འདི་ཧ་གོ་གི་མ་རེད་བ། ད་དེ་དུས་ག་ལ་སེམས་དེ་ག་བ་ཕྱོགས་ལ་འགྲོ་གི་ཡོད་མེད་དེ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དུ་ཡིན་སངས་རྒྱས་བཅོམ་ལྡན་འདས་ད་མངོན་ཤེས་ལྡན་པ་ཡིན་ན་ཧ་གོ་གི་རེད། ཕ་གིའི་མི་དེ་སེམས་ནས་ཀྱི་ལུས་ངག་དཀོན་མཆོག་དང་འདྲ་ཆགས་པོ་ཞིག་བྱས་སོང་། ད་འཇིག་རྟེན་ཆོས་བརྒྱད་དང་མཐུན་པའི་རོ། འཇིག་རྟེན་ཆོས་བརྒྱད་ཟེར་ནས་དཔེ་སྡུག་ཅག་རོ། ཡིན་ནའི་ཁོའི་སེམས་དེ་ད་སྡུག་ཅག་དེ་དྲན་ཤག་བསམ་ནས་སངས་རྒྱས་བཅོམ་ལྡན་འདས་ད་དེ་འདྲའི་མཁྱེན་པའི་བདག་པོ་ཡིན་ན་མངོན་ཤེས་མཁྱེན་གྱི་རོ། ད་གཞན་སོ་སོ་ཧ་གོ་རེད་ད། སོ་སོ་ཧ་གོ་རོ། ངས་ཀྱི་ཅིག་ལུས་ངག་གི་ཅིག་བྱ་བའི་ཐོག་ནས་མིའི་ཕར་ལྟ་ན་ང་ལ་ཅིག་ཞི་བའི་དད་པ་འདུག་ལབ་ཀྱི་རེད་བསམ་ནས་ཅིག་མིག་མདུན་དུ་ཟིལ་པ་ཁྲོམ་ཁྲོམ་ལྟ་ཡ་དང་ཨ་ནི་ཅིག་ལག་པ་ཐལ་མོ་སྦྱར་ཡ་དང་། ཡིན་ནའི་སེམས་དེ་ཁོ་ག་བ་འགྲོ་གི་ཡོད་མེད། དེའི་སྐབས་ལ་དངོས་གནས་དྲང་གནས་དད་པ་བྱས་ནས་འགྲོ་གི་ཡོད་དམ་མེད། ཡང་ཅིག་སེམས་དྲན་མེད་དྲན་མེད་ད་སོ་སོ་ཧ་གོ་གི་རེད། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་གཞུང་ཆེན་མོ་ལ་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་བ་དང་དད་པ་དེ་ལ་ཡིད་ཆེས་པའི་དད་པ། ད་མངོན་འདོད་ཀྱི་དད་པ་ཟེར་མཁན་དེ་ད་མ་འོངས་པ་ལ། ང་རང་ཚོ་བྱང་ཆུབ་ལམ་གྱི་རིམ་པའི་ལ་ཉམས་ལེན་བྱེད་མཁན་གྱི་གདུལ་བྱ། དངོས་གནས་དྲང་གནས་སྐལ་ལྡན་གྱི་སྐྱེས་བུ་ཞིག་ཡིན་བ་ཡིན་ཙང་། ཨ་ནི་མ་འོངས་པ་ལ་ང་རང་ཚོ་སངས་རྒྱས་གོ་འཕང་ཐོབ་དགོས་རོ། སངས་རྒྱས་གོ་འཕང་ང་ཚོ་ཐོབ་མ་ཐོབ་རྩ་བ་ཉིད་ནས་དོགས་པ་ཟ་དགོས་མ་རེད། དེ་འདྲའི་དོགས་པ་ཟ་ན་ཏོག་ཙམ་འགྲིག་གི་མ་རེད་ད། 100%། སངས་རྒྱས་གོ་འཕང་ཐོབ་ཤག་ཤག་བརྩི་དགོས་རེད། ཀུན་སློང་འདི་ཚོ་གང་ག་ད་དགེ་བའི་བག་ཆགས་དགེ་བ་རོ། ལམ་སང་འདི་ཉིད་ཅིག་ཟླ་བ་ཁ་ཤས་ཆོས་བྱས་ནས་ལོ་ཁ་ཤས་ཡོད་དེ་འདྲའི་སངས་རྒྱས་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ས་རོ། འདི་སངས་རྒྱས་མ་ཐུབ་པ་རྐྱེན་དེ་ང་རང་ཚོ་གི་རྐྱེན་སངས་མ་རྒྱས་པའི་གི་འགལ་རྐྱེན་དེ་ང་རང་ཚོ་བཟོས་པ་རེད་བ། མི་གཞན་སུ་གང་བཟོས་ཡོད་མ་རེད། ང་རང་ཚོ་སྐྱེ་བ་ལ་ཐོག་མ་མེད་བ། ང་ཚོ་གཞུང་ནང་མར་བཤད་དུས་ག་ལ་རྣམ་འདྲེན་སྐབས་སུ་རིགས་པའི་གི་ཐོག་མེད་མཐའ་མེད། མཐའ་མེད་མཐའ་ཡོད་ཟེར་གསུང་གི་རེད་བ། ད་འདི་ལ་ཡང་ཁ་ཅིག་གིས་སེམས་ཅན་བྱེ་བྲག་པའི་ཐོག་མེད་མཐའ་ཡོད། ཐོག་མེད་མཐའ་དེ་འདྲའི་མང་པོ་གསུང་མཁན་ཡོད་རེད། ཡིན་ནའི་ང་རང་ཚོ་ཤེས་པ་འདི་ནས་བྱུང་བ་རེད། དཔེར་ན་མི་གཅིག་གིས་ཨང་ཀ་ལོག་གའོ་ཞུ་དང་། ཨང་ཀ་ལོག་གི་ཨ་ནི་རྣམ་ཤེས་མཚན་གཞི་རྣམ་ཤེས་དེ་ག་བ་ནས་བྱུང་བ་རེད་ཟེར་ཡར་དེད་པ་ཡིན་ན། ད་ཤེས་ཐུབ་པའི་རྩ་བ་ནས་ཡོད་མ་རེད། དེ་འདྲ་ཤེས་ཡ་ཡོང་མི་འདུག་ཨ། ཁོ་མི་གཅིག་གི་མཚན་གཞི་འདྲ་བ་གསུངས་ནས་རོ། ཤེས་ཐུབ་ཡོད་མ་རེད། ད་མཐའ་མེད་མཐའ་ཡོད་ཟེར་ན་མཐར་ཨ་ནི་མཐའ་མེད་མཐའ་ཡོད་ཟེར་ཨ་ནི་ང་ཚོ་སེམས་ཅན་ཐམས་ཅད་མ་འོངས་པ་ལ་སངས་རྒྱས་ཀྱི་རེད། མ་འོངས་པ་ལ་སངས་རྒྱས་ཀྱི་རེད། ད་སངས་རྒྱས་ཀྱི་རེད་ཟེར་ནས་ཁ་ནས་བཤད་པ་ཙམ་གྱིས་མ་རེད། སོ་སོ་ཉམས་ལེན་དེ་འཁེལ་བ་ཡིན་ན། ད་ནང་ང་རང་ཅིག་ད་ཨའོ་སངས་རྒྱས་ག་འདྲས་ཡིན་ན་མིག་གིས་མཐོང་ཡ་གང་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་རེད། ང་རང་ཚོ་མཇལ་ཡོད་མ་རེད། ད་འདིར་ག་བ་ཞུ་དེ་ན་གང་ཤེས། རྣམ་འདྲེན་བཞི་པ། སངས་རྒྱས་བཅོམ་ལྡན་འདས་བསྟན་པ་འདི་ལ་ཨ་ནི་དཔེ་གནས་མཆོག་རྡོ་རྗེ་གདན་དུ་ད་རྩ་ཆེན་པོ་ཡིན་པ་སངས་རྒྱས་ས་གནས་འདི་ལ་ཨ་ནི་དཔེ་སངས་རྒྱས་སྟོང་ཕྲག་ཅིག་ཕེབས་ཀྱི་རེད་ལུང་བསྟན་པ་རེད་བ། ད་འཁོར་བ་འཇིག་རྣམ་འདྲེན་དང་པོ་སངས་རྒྱས་ས་རེད། སྟོང་ཕྲག་གཅིག་ནང་ནས། ཨ་ནི་གསེར་གདུང་། འཁོར་བ་འཇིག་བྱེད། ཨ་ནི་སྲིད་སྡུད་བྱེད། འོད་སྲུང་། ད་ད་ལྟ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་འདི་ད་སངས་རྒྱས་པ་རྣམ་འདྲེན་བཞི་པ་རེད་བ། ད་ཆ་བདག་ཅག་སྟོན་པ་མར་སངས་རྒྱས་ས་ནས་ཨ་ནི་སངས་རྒྱས་བདག་ཅག་སྟོན་པའི་བསྐལ་པ་འདི་ལ། ལྔ་བརྒྱ་པ་ཕྲག་བཅུ་བསྟན་པ། བསྟན་པ་ལྔ་བརྒྱ་པ་ཕྲག་བཅུ་ཟེར། ལྔ་བརྒྱ་ལྔ་བརྒྱ་བྱས་པ་བཅུ་ལ་སྟོང་ཕྲག་ལྔ་རེད་བ། འོ་སྟོང་ཕྲག་ལྔ། ལྔ་བརྒྱ་པ་ཕྲག་བཅུ་ལ་རེད་བ། ལྔ་བརྒྱ་ལྔ་བརྒྱ་བྱས་པ་བཅུ་ལ་སྟོང་ཕྲག་ལྔ་རེད་བ། འོ་དེ་འདྲས་ཀྱི་སངས་རྒྱས་བསྟན་པ་གནས་ཀྱི་རེད། བདག་ཅག་སྟོན་པའི་བསྟན་པ་རེད་ད། བདག་ཅག་སྟོན་པའི་དེ་འདྲས་གནས་ཀྱི་རེད། ད་དཔེ་ཆ་ལྔ་བརྒྱ་པ་ཕྲག་བཅུ་གནས་ཀྱི། ལྔ་བརྒྱ་པ་ཕྲག་བཅུ་གནས་ཀྱི་ད། ཕྱེད་ཀ་ལྷག་གནས་ཡོད་ན། ཨ་ནི་ཐ་མ་ལྟ་བུ་ད་རྟགས་ཙམ་གྱི་ལེའུ་ཟེར་སླེབས་ཀྱི་རེད། ད་རྟགས་ཙམ་གྱི་ལེའུ་དེ་གནས་ཡོད་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནུབ་འགྲོ་ཡ། ཨ་ནི་ཆོས་འདི་ཚོ་དཔེ་ཡི་གེ་འདི་ཚོ་ཕར་ནུབ་འགྲོ་ཡ་དང་། ཨ་ནི་དེ་འདྲའི་གི་ད་བསྟན་པ་ཞིག་ད་རྒྱལ་བ་བྱམས་པ་མགོན་པོའི་ཨ་ནི་བསྟན་པ་ཡར་ཤར་ཡོང་རོ། རྣམ་འདྲེན་ལྔ་པ། རྒྱལ་བ་བྱམས་པ་མགོན་པོ། ད་ལྟ་རྒྱལ་བ་བྱམས་པ་མགོན་པོ་ཡར་དགའ་ལྡན་ལ་བཞུགས་ཡོད་ད། ལྷ་ཡི་བུ་ཏོག་དཀར་པོ་དེ་ཨ་ནི་མར་འཇིག་རྟེན་ལ་མར་བྱོན། དེ་གི་རྒྱལ་ཚབ་ལ་ཨ་ནི་དགའ་ལྡན་ལ་བཞུགས་ཡོད་ད། ད་འདི་རྗེ་བཙུན་བྱམས་པ་མགོན་པོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྔ་བརྒྱ་པ་ཕྲག་བཅུ་ཨ་ནི་བསྟན་པ་འདི་མར་ནུབ་སོང་། ཨ་ནི་གཞི་ནས་ཀྱི་རྣམ་འདྲེན་ལྔ་པ། ད་ལྟ་བདག་ཅག་སྟོན་པ་དེ་རྣམ་འདྲེན་བཞི་པ་རོ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་རྣམ་འདྲེན་ལྔ་པ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཕེབས། ཨ་ནི་དེ་ག་ནང་བཞིན་གྱི་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་ད་འདི་ནས་རེད། ང་ཚོ་ད་ལྟ་དཔེ་ཆ་ཁ་ཤས་མགོ་ལ་སྐུ་གསུམ་དཀྱིལ་འཁོར་ཡོངས་རྫོགས་མཚན་དཔེའི་ཆ་ཤས་སྤྲིན་ཡང་དག་ཉི་མ་དང་དཔེ་སྦྱར་དགོས་རེད། ཉི་མ་དང་ཟླ་བ་གཉིས། ད་སྐུ་གསུམ་ཟེར་དུས་ང་ཆོས་སྐུ་སྤྲུལ་སྐུ་ལོངས་སྐུ་གསུམ་བཞག་དགོས་རེད་བ། ཨ་ནི་བདག་ཅག་སྟོན་པའི་བདག་ཅག་གི་སྟོན་པ་གི་ཨ་ནི་དཔེ་བསྟན་པ་དེ་ཉི་མ་ནང་བཞིན་དཔེ་སྦྱར། ཨ་ནི་ད་ཉི་མ་དེ་མར་ནུབ་འགྲོ་དུས་སྒང་ལ་ཨ་ནི་གཞི་ནས་ཀྱི་ཨ་ནི་ག་རེ་རྗེ་བཙུན་བྱམས་པ་མགོན་པོའི་བསྟན་པ་དེ་ཟླ་དཀར་ལ་དཔེ་སྦྱར་རེད། ཚེས་པ་15ཟླ་དཀར། ད་ཟླ་དཀར་ཨ་ནི་དཔེ་སྦྱར་ཡས་དེ་འདྲའི་གི་དེ་ནི་ང་ཚོ་ད་ལྟ་ཕར་ཕྱིན་མགོ་འདིར་མཆོད་པ་བརྗོད་ཡོད་རེད། འོ་དེ་འདྲའི་ཡིན་འོ་ད་དད་པ། མངོན་མཐོའི་དད་པ། མངོན་མཐོའི་དད་པ་ཟེར་ནས་ང་རང་ཚོ་མ་འོངས་པ་ལ་ཅིག་སངས་རྒྱས་གོ་འཕང་ཐོབ་ཡ། སེམས་ཅན་ཐམས་ཅད་མ་འོངས་པ་ལ་སངས་རྒྱས་གོ་འཕང་ཐོབ་ཡ། འདི་འདྲའི་འདི་ལ་ཅིག་ཡིད་ཆེས། དད་པ་བྱེད་ཡ་འདི་ལ་ཨ་ནི་མངོན་མཐོ་གི་དད། མངོན་མཐོ་གི་གོ་འཕང་། ཅེས་གསུངས་རོ། དཔེར་ན་ང་རང་ཚོ་ཅིག་ད་སངས་རྒྱས་དང་མ་རྒྱས་ཟེར་མཁན་འདི་ཅིག་ཏོག་ཙམ་དོགས་པ་སླེབས་ཀྱི་རེད། ག་འདྲ་ཡིན་ན་སངས་རྒྱས་ཟེར་མཁན་འདི་ཅིག་ད་འདི་འདྲ་དཀའ་ལས་རྒྱག་རོ། དཔེར་ན་ཚོང་པ་གཅིག་གི་ཡིན་ན། ཁོ་ད་ལོ་ཚོང་བརྒྱབ་ནས་འབུམ་ཁ་ཤས་བཟོ་ཐུབ་པ་ན། ཨ་འོ་གཞུག་མ་ངས་དཀོན་མཆོག་ཚོང་བརྒྱབ་ནས་ཤུགས་བརྒྱབ་ནས་འབུམ་འདི་ལས་མང་ང་བཟོ་དགོས་སེམས་ཀྱི་ནུས་ཤུགས་ན་གཞུག་མ་ཏག་ཏག་ཅིག་ཡོང་སྲིད་ཀྱི་རེད་གོ། དོགས་པ་བྱེད་དགོས་མི་འདུག་ཨ། དཔེར་ན་ཕ་མ་གཉིས་ཀྱི་སྤུ་གུ་འདི་ལ་ད་ང་ཚོ་སྤུ་གུ་འདི་སློབ་སྦྱོང་ཡག་པོ་བསླབ་དགོས་ཨ། ཁོ་སྤུ་གུ་ཆུང་དུས་སློབ་སྦྱོང་གཞུག་མ་ཁོ་ཨིན་ཇི་ནི་ཡར་ཌོག་ཊར་ཅིག་ཆེན་མོ་བཟོ་དེ་ལས་ཀུན་སློང་ཅིག་ཤུགས་ཆེན་མོ་ཅིག་ཡོད་ན། ཏག་ཏག་མི་ཡོང་ཐུབ་ཀྱི་འདུག་ཨ། དེ་དུས་ཕ་མ་གཉིས་ཀྱི་སེམས་ལ་དྲན་དུས་སྒང་ལ་སྤུ་གུ་ཆུང་ཆུང་རེད། ད་ལྟ་སློབ་གྲྭ་འཛིན་གྲྭ་དང་པོ་གཉིས་པ་སླེབས་ཡོད་མ་རེད་བ། འཛིན་གྲྭ་དང་པོ་གཉིས་པ་སླེབས་གཞུག་མ་ཁོ་དེ་འདྲས་ཀྱི་ཤུགས་ཀྱི་ནུས་པས་ངོ་སེམས་ཤུགས་དང་ཨ་ནི་འགྲོ་གྲོན་བཏང་དེ་ནས་སྤུ་གུ་ལ་ཁ་ཏ་གང་ཚང་ནས་ཁོ་ཕ་མ་གཉིས་ཀྱི་དམིགས་ཡུལ་ཏག་ཏག་གྲུབ་ཐུབ་ཀྱི་འདུག་ཨ། འོ་དེ་འདྲས་ཡིན་འོ་ཙང་དད་པ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དད་པ་ཟེར་མཁན་དེ། དད་པ་ཟེར་མཁན་མེད་ན། ག་ཚོད་ཀྱི་ང་རང་གི་ལུས་ངག་གི་ཆོས་ལུས་ངག་རྗེས་སུ་ཆོས་ག་ཚོད་བྱས་ནས་ཨ་ནི་ཆོས་སུ་འགྲོ་གི་མ་རེད། ལུས་ངག་གི་ཆོས་དེ་ཆོས་ཕལ་བ་རེད། གཙོ་བོ་ནང་པ་སངས་རྒྱས་པ་ཟེར་ཆོས་དེ་ནང་སེམས་ཀྱི་སྟེང་ནས་བྱེད་དགོས་འདུག་ཨ། སེམས་བསྒྱུར་བཅོས་བཏང་ཡ། ཨ་ལེ་ད་མང་རེད། ལགས་སོ། བྱས་ད་དེ་འདྲ་ཡིན་པ་ཡིན་ཙང་ནི་དད་པ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཨ་ཟེར་བ། ཨ་ནི་མདོ་སྡེ་རྒྱན་སྐབས་སུ། དད་པའི་རྩ་བ་རབ་བརྟན་ཕྱིར་ཟེར་བ། རྩ་བ་དད་པ་ཟེར་མཁན་དེ་དཔེ་མི་སྲིད་བརྟན་པོ་བྱུང་བ་ན། ཨ་ནི་དེའི་རྐྱེན་ལ་ཡོན་ཏན། ག་ཚོད་དེ་ཆོས་ཕྱོགས་ཀྱི་ཡོན་ཏན། ག་ཚོད་འདི་ག་ལ་ནི་གོང་དུ་གོང་དུ་འཕེལ་ཡ། ཨ་ནི་འདི་མཉམ་དུ་བརྩོན་འགྲུས་དགོས་རེད་ཟེར་བ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བརྟན་པར་ཞུ། བརྩོན་འགྲུས་བྱེད། ད་ང་རང་ཚོ་ཅིག་ལུས་ངག་གི་ལུས་དང་ངག་གི་དད་པ་ཅིག་ཅིག་ལག་པ་ཐལ་མོ་སྦྱར་ཡ་དང་ཨ་ནི་ཅིག་སྐུ་གསུང་ཐུགས་འདི་ཕྱག་འཚལ་ཡ་རྩ་བའི་གི་དེ་ཚོ་མི་ད་ནང་པའི་གཞུང་ནས་བཤད་པའི་ལུས་ངག་ཡིད་གསུམ་གྱི་ད་དེབ་ཅིག་ཆོས་བྱེད་རེ་བ་རེད། ཡིན་ནའི་གཙོ་བོ་འདྲ་བོ་དེ་ང་རང་ཚོ་ད་སེམས་ཀྱི་གཏིང་ནས་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། སེམས་ཀྱི་དད་པ་དེ། ང་རང་ཚོ་ནམ་རྒྱུན་ཆོས་བྱེད་པའི་སྐབས་ལ་ཨ་ནི་སྦྱོར་བ་བྱེད་དངོས་གཞི་མཇུག་གསུམ། དེ་ཏག་ཏག་ཅིག་ཡོང་གི་ཡོད་མ་རེད་ང་རང་ཚོ་རེད་བ། ད་ཅིག་མི་དགེ་བའི་ཆོས་ཅིག་བྱེད་དགོས་བྱུང་ན་ད་མི་དགེ་བའི་ཆོས་མི་འདུག་ཆོས་དང་མ་འབྲེལ་བའི་བྱ་བ་བྱེད་དགོས་བྱུང་ན་ཨ་ནི་ཅིག་སྦྱོར་བ་དངོས་གཞི་མཇུག་དེ་ཚོ་སྤུས་དག་ཨ་ནི་དེ་ཚོ་བསམ་བློ་དེ་ཚོ་མར་བཏང་ནས་གྲ་སྒྲིག་འདྲ་བོ་ཞུ་བཟོ་ཐུབ་དགོས་རེད་བ་ཟེར་བ། ཨ་ནི་ཆོས་ཅིག་བྱེད་པ་ཡིན་ན་དངོས་གནས་དྲང་གནས་ད་དང་པོ་སྦྱོར་བ་དེ་དེ་ཁག་པོ་རེད། གཙང་མ་ཅིག་ཁག་པོ་རེད། ཨ་ནི་དངོས་གཞིའི་སྐབས་ལ་ཡང་ཆོས་ཉན་པའི་སྐབས་ལ་ཡིན་ན་ཨ་ནི་སྣོད་སྐྱོན་གསུམ་དང་བྲལ་བ། འདུ་ཤེས་དྲུག་བསྟེན་པ་ཞིག་དགོས་འདུག་ད་ཚོ་མ་གཞི་གཞུང་མ་མ་ཡོང་གི་རེད་ཟེར་བ། ད་དེ་ང་ཚང་དེ་ཅིག་ཨ་ལས་ཁག་པོ་རེད། ཁག་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་རང་ཚོ་རྩ་བའི་གི་ལུས་ཁོ་རང་ད་ཅིག་ལས་ཉོན་གྱིས་གྲུབ་ཀྱི་རེད་བ། ད་ལས་ཉོན་གྱིས་གྲུབ་ཡོང་དུས་ག་ལ་ད་ཁོ་ཅིག་ག་ཅིག་དཀའ་ལས་ཁག་ཡ་དེ་བ་ཏེས་ཅིག་མི་བདེ་ཡ་ཡོང་ཡ་ད་དེ་འདྲའི་གི་དེ་ཐོན་ཡིན་ཙང་ཨ་ནི་ཁོ་དེ་ཏེས་དཀའ་ངལ་སྤྲད་དགོས་རེད་བ། ད་མཇུག་སྐབས་ལ་ཡང་ནི་ཅིག་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་ནས། ད་དེ་འདྲའི་ཅིག་ཆ་ཚང་བ་ཅིག་ཨ་ལས་ཁག་པོ་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་ལམ་རིམ་གྱི་ཅིག་ཉམས་ལེན་བྱེད་པ་ཡིན་ན། ཨ་ནི་ཉིན་རེ་ཉིན་རེ་ནས་ཅིག་ཡར་གོང་དུ་འཕེལ་ཡ། དེ་འདྲ་ཀུན་སློང་ཀུན་རྫོབ་ཅིག་ཡག་པོ་ཡོང་ཡ། ཨ་ནི་ཅིག་མར་ལོ་ཏོག་ཉིན་རེ་ཉིན་རེ་ནས་ཀྱི་ད་ཅིག་མར་ངས་འདི་འགྲེལ་བཤད་འདྲ་བོ་མང་པོ་དེ་ངས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ཡིན་ནའི་ཀྱི་འདི་ན་མ་ཅིག་ང་ལན་སྐྱེལ་མཁན་འདྲ་བོ་ཅིག་མར་ཅིག་ཅིག་ལན་སྐྱེལ་མཁན་འདྲ་བྱེད་དགོས་ར། འོ་འདི་སྐབས་ལ་ཡང་ཅིག་ཆོས་ཀྱི་ཆོས་ཕྱོགས་འདི་འདྲའི་སྐོར་ལ་དོགས་པ་འདི་འདྲ་ཡང་ལོ་ཏོག་སེལ་བ་ཡིན་ན། འོ་དེ་འདྲའི་ཅིག་ལོ་ཏོག་རེ་རེ་སད། ཨ་ནི་ཆོས་སྣ་ཁ་རེ་རེ་བཤད་ནས། དེ་འདྲའི་བསགས་ན་ཨ་ནི་གཞུག་མ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་འདི་རེད་ཟེར་བ། ཤེས་བྱ་ཇི་སྙེད་པ་གཟིགས་རྣམ་མཁྱེན་དེ་གི། འོ་དེ་འདྲའི་ལོ་ཏོག་རེ་རེ་མར་སད་ནས་དེ་ནས་ལོ་ཏོག་རེ་རེ་མར་སད་འདུག་ལོ་ཏོག་དེ་སད་པའི་ལོག་ཕྱོགས་ཨ་ནི་ཡོན་ཏན་རེ་རེ་མར་སྐྱེས། དེ་འདྲའི་ཅིག་ཡར་དཔེར་ན་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཡར་འགྲོ་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐམས་ཅད་ཨ་ནི་དཔེ་ལག་མཐིལ་དུ་དཔེ་སྐྱུ་ར་ནང་ནས་གཟིགས་ཐུབ་ཡ་དེ་འདྲའི་ཅིག་མ་འོངས་པ་ལ་ང་རང་ཚོ་ཐོབ་ཡ་100%་གཏན་འཁེལ་བ་རེད། ད་ལྟ་ཡིན་ན་ཀུན་སློང་དེ་འདྲའི་བཅོས་ནས་སྨོན་ལམ་རྒྱག་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། འོ་དེ་ཞུས་ན་ཡང་མང་དྲགས་འདུག་རེད། ལོ་སོང་། འདི་ཡིན་པ་དང་ད་ནམ་རྒྱུན་ང་རང་ཚོ་ཅིག་ཆོས་བྱེད་པའི་སྒང་ལ་འཇིག་རྟེན་ཆོས་བརྒྱད་དང་མང་པོ་ཞིག་སླེབས་ཡོང་བ་ཟེར་བ། ཆོས་འཇིག་རྟེན་ཆོས་བརྒྱད་དང་མང་པོ་འདྲེས་ཡོང་བ་རེད། གང་ཡིན་ཟེར་ན་ད་ཁག་ཡོད་མ་རེད། ཨོ་དེ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་འདུག་ག་ལ། མིའི་སྤྱི་ཚོགས་ནང་ལ་ལ་རྒྱ་ཟེར་མཁན་དང་མིང་ཟེར་མཁན་འདི་ཅིག་ད་དགོས་ཀྱི་རེད། ཡང་ཁོ་ཆོས་ཉིད་རེད་བ། ད་དུང་ཙང་ལམ་སང་ང་ཚོ་ཅིག་མིའི་སྤྱི་ཚོགས་ནང་ལ་ཅིག་བསྡད་ཡོང་དུས་སྒང་ལ་ཨ་ནི་ང་ལ་མི་དགོས། ང་དེ་འདྲའི་དགའ་བོ་མེད་ཟེར་དུས་སྒང་ལ་ཡང་ཕྱོགས་གཅིག་ནས་ཕར་ཕྱོགས་ནས་སྐྱོན་བཙུགས་ཡ་ཉེན་ཁ་འདུག་བ། དེང་སང་དུས་ཚོད་འདི་ལ་ཡག་ག་བྱེད་མཁན་འདི་ལ་སྐྱོན་བཙུགས་མཁན། སྡུག་ག་བྱེད་མཁན་འདི་ལ་དགའ་སྣང་བྱེད་མཁན་དང་ཁོ་ལ་གྲོགས་པོ་མང་པོ་ཡོང་དེ་ཆོས་ཉིད་འདྲ་བོ་ཆགས་ཏེ་དེང་སང་དུས་ཚོད་འདི་ལ་སྤྱིར་བཏང་དུས་ཚོད་གང་ནོར་བ་རེད་བ་ཟེར་བ། ཡིན་ནའི་ང་རང་ཚོ་ད་འཇིག་རྟེན་ཆོས་བརྒྱད་མང་པོ་ཅིག་སླེབས་ཡོང་བ་རེད། ཆོས་བྱེད་པའི་སྐབས་ལ། ཆོས་བྱེད་འཇིག་རྟེན་ཆོས་བརྒྱད་མང་པོ་ཅིག་སླེབས་ཡོང་བ་རེད་བ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་པའི་སྤྲིང་ཡིག་ཡིན་པ་ཡིན་དོ། འོ་དེ་ནས་འཇིག་རྟེན་ཆོས་བརྒྱད་གསུངས་འདུག་བ། ཆོས་རྣམ་དག་ཅིག་བྱེད་མཁན་ཅིག་ཡིན་པ་ན་ཨ་ནི་འཇིག་རྟེན་ཆོས་བརྒྱད་ལ་ཁ་གཏད་བཅག་པ་རེད་པ། འཇིག་རྟེན་ཆོས་བརྒྱད་ལ་ཕར་ཁ་གཏད་བཅག་པ་རེད། འཇིག་རྟེན་ཆོས་བརྒྱད་འདི་ཨ་ནི་ཅིག་བསྟོད་ན་དགའ་མཁན། ད་ཁྱོད་ཞེ་པོ་ཡག་པོ་རེད་ཟེར་པས། ད་ཁྱོད་དཔེ་སེམས་པ་བཟང་པོ་རེད། ཁྱོད་བཟོ་ལྟ་ཡག་པོ་འདུག་ཁྱོད་སྙིང་རྗེ་པོ་འདུག་ཅི་ཅི་འདུག་ཞེ་པོ་བསྟོད་པ་ཡིན་ན་ཕར་དགའ་ཆོག་ཆོག་ད་འདི་ནས་མི་གཞན་མ་ཅིག་ཡོད་ན་ད་ཁྱོད་སྡུག་ག་ལ། ཁྱོད་དཔེ་མི་སྲིད་སྡུག་ཅག་འདུག་མདོག་ངན་པ་འདུག་ཁྱོད་སྤྱོད་པ་ངན་པ་འདུག་ཁྱོད་ལ་མི་ཚོ་དགའ་གི་མི་འདུག་ཟེར་ན་ལམ་སང་ཁོ་སེམས་ཞུམ་འགྲོ་མཁན། འོ་འདི་ཡོང་བ་རེད་གཉིས་རོ། ཨ་ནི། བདེ་བ་བྱུང་ན་ཞེ་པོ་དགའ་འགྲོ་མཁན། ད་དེ་རིང་ཅིག་སྐྱིད་པོ་འགྲོ་སེམས་ད་སེམས་འགྲོ་ཅིག་སྐྱིད་པོ་འགྲོ་ཞུ་ཞུ་ད་དེ་རིང་ང་སྐྱིད་པོ་བྱུང་བསམ་ད་དེ་རིང་དེ་འདྲའི་སྐྱིད་པོ་དེ་མུ་མཐུད་ནས་བསྡད་ཡོད་ས་ཡོད་མ་རེད། ཁོ་མི་རྟག་པའི་ངས་སྐད་ཅིག་གིས་འགྱུར་འགྲོ་གི་རེད་བ། དེ་རིང་ཞོགས་ཀས་སེམས་པ་སྐྱིད་པོ་དཔེ་མི་སྲིད་སྐྱིད་པོ་དེ་འདྲ་བྱུང་ན་ཡང་ཡང་ཉིན་གུང་རྒྱབ་ནས་ཡང་སེམས་འཁྲུགས་ནས། དཔེ། འདོད་ཆགས་ཁོང་ཁྲོ་ང་རྒྱལ་གྱི་དེ་འདྲ་སེམས་དཀྲུགས་ནས་དེ་འདྲ་ཡོང་འདུག་ཨ། ད་ཡང་ཅིག་ཁྱོད་དཔེ་སྡུག་ཅག་རེད་ཟེར་ན་ཞེ་པོ་ཞིག་ཕར་གནོད་ནས་གནོད་འདུག་ཁོ་ལ། ཨ་ནི་ཁྱོད་ཡག་པོ་འདུག་ཟེར་ན་དགའ་འགྲོ་མཁན། ཨ་ནི་གཉེན། ད་གཉེན་གཉེན་དང་མི་གཉེན་ད་གཉེན་ལ་ཁོ་ལ་བསྟོད་པ་བསྟོད་ར་བཏང་ཡ་འདི་རེད་བ། ཨ་ནི་གཉེན་ལ་ཁོ་གཉེན་ལ་གཉེན་ལ་དགའ་བ་དང་མི་གཉེན་ལ་མི་དགའ་བ། ད་དེ་འདྲས་ཀྱི་ང་རང་ཚོ་ནམ་རྒྱུན་གྱི་འཇིག་རྟེན་ནང་ལ་དེ་འདྲའི་ཆོས་བྱེད་པའི་སྐབས་དེ་འདྲ་མང་པོ་ཞིག་འདྲེས་འདུག་བ་རེད་ཟེར་བ། འོ་དེ་ཚོ་འཇིག་རྟེན་བྱས་ན་ཁ་གཏད་བཅག་པ་རེད། དཔེར་ན་བོད་ལ་ཡིན་ན་དགེ་བཤེས་འབའ་དཀོན་རྒྱལ། ཁོང་ཚེ་སྟོད་ལ་ཨ་ནི་ཅིག་ཇག་པ་བརྒྱབ། རྐུ་མ་བརྒྱབ། དཔེ་སྡུག་ཅག་ཞིག་རེད། ཕྱིས་སུ་ཆོས་ལ་ཁུག་ན་ཁོང་མཚམས་བསྙེན་སྒྲུབ་མར་བཞུགས། ཅིག་ཅེས་ཨ་ནི་འཇིག་རྟེན་ཆོས་བརྒྱད་ལ་ཁ་གཏད་བཅག་མཁན་ཆགས་ནས། ཉི་མ་གཅིག་ཁོ་རང་གིས་ད་ཅིག་སྒྲུབ་ཁང་འདྲ་བོ་དང་བཞུགས་ས་ཁང་པ་ཅིག་ཡོད་ཟེར་བ། ཨ་ནི་འདི་ནང་ལ་མར་བཞུགས་བསྡད་དགོས་རེད། ད་འདི་ཉིན་ཀ་ཁོ་ལ་ཁོ་རང་ལ་ཨ་ནི་ཅིག་སྦྱིན་བདག་ཅིག་སྦྱིན་བདག་དེ་གིས་ད་ཅིག་བོད་ལ་ནས་ཕྱུ་ར་མར་གཡག་ཤ་ད་དེ་འདྲ་འཁྱེར་ཡོང་གི་རེད་བ། ཨ་ནི་ཁོང་གིས་ཅིག་མཆོད་ཁང་ནང་ལ་མཆོད་མེ་འདྲ་བོ་ཕུལ། དེ་ནས་གཙང་མ་འདྲ་བོ་བཟོས། ཡོན་ཆབ་འདྲ་བོ་ཕུལ། མེ་ཏོག་འདྲ་བོ་ཕུལ་ཞུས། དེ་ནས་ཁོང་ཙོག་ཙོག་འདྲ་བོ་ཞུས་བསྡད་ཡོད། ད་ཡོན་སྦྱིན་བདག་མར་ཕེབས་ཡོང་གི་རེད་བ། ད་དོན་དག་ཏུ་དེ་འདི་འཇིག་རྟེན་ཆོས་བརྒྱད་དང་འདྲེས་བསྡད་ད། ད་ཁོང་བསམ་བློ་བཏང་རེད། ཡ། ད་དེ་རིང་ངས་ ཅིག་ང་རང་གི་གནས་ཁང་གཙང་མ་བཟོ་ཡ་དང་ཨ་ནི་དཔེ་ཡོན་ཆབ་དེ་ཚོ་དཔེ་མཆོད་མེ་དེ་ཚོ་གཙང་མ་བསལ་ཏེ། ག་རེ་ཅིག་བྱེད་དགོས་རེད། རྒྱུ་མཚན་དྲིས་དུས་སྒང་ལ། ད་སྦྱིན་བདག་ཕེབས་དགོས་རེད་བ། སྦྱིན་བདག་གི་ངོ་སྲུང་ཡ། ད་ཆོས་དངོས་གནས་རེད་ཡོད་མ་རེད་བ། འོ་དེ་འདྲས་ཡིན་བ་དང་ལངས་ནས་ཡ། ཨ་ནི་ད་འདི་མཆོད་པ་སྒྲིག་རྒྱུ་དང་དེ་ཚོ་ལ། ད་བོད་ལ་ནི་མེ་བཏང་ནས་ཁ་ལ་གོག་ལྡན་ཟེར་ཡོང་འདུག་ཨ། འོ་འདི་ཤོད་ཤག་ཐ་ལ་གང་ཤོད་ནས་འཇིག་རྟེན་ཆོས་བརྒྱད་ཁ་ལ་ཐ་ལ་ཤོད། ཨ་ནི་སྦྱིན་བདག་ཕུལ་དུས་སྒང་ལ། ཡ་གི་སྐུ་གསུང་ཐུགས་རྟེན་གང་དང་ཐ་ལ་ཤོད་རེ་བསྡད་ཡོད་རེད། ད་འཇིག་རྟེན་ཆོས་བརྒྱད་ལ་དངོས་གནས་ཁ་གཏད་བཅག་ཁོ་རང་གི་སེམས་ཀྱི་ཐོག་ནས་མཐའ་གཅིག་ཏུ་དངོས་གནས་ཆོས་རྣམ་པར་དག་པ་ཅིག་རེད་བ། བྱས་ཙང་ཨ་ནི་རྒྱ་གར་གྱི་གྲུབ་ཆེན་ཡིན་པ་དང་ཕ་དམ་པ་སངས་རྒྱས་ཀྱིས་ཆོས་བྱེད་ན་དགེ་བཤེས་འབེ་གོང་རྒྱལ་ནང་བཞིན་བྱེད་དགོས་རེད་དེ་ལ་གསུངས་འདུག་ཨ། དགེ་བཤེས་འབེ་གོང་རྒྱལ་ནང་བཞིན་ཆོས་བྱེད་དགོས་རེད། འཇིག་རྟེན་ཆོས་བརྒྱད་ལ་ཁ་གཏད་བཅག་མཁན། ད་དེང་སང་དངོས་གནས་ང་རང་ཚོ་འདི་འདྲ་ཡོང་གི་རེད། ཅིག་ཆོས་ཅིག་བྱས་པ་ཡིན་ན་ཨ་ནི་ཁོ་ང་ལ་ཆོས་ཅིག་བྱས་པ་ན་ཕར་ཕྱོགས་དེ་གི་ད་ཁོ་ཆོས་ཞེ་པོ་བྱས་སོང་། ཁོ་དཔེ་ཞེ་པོ་འདུག་ཟེར་དེ་འདྲའི་ལབ་མི་ཡོང་བསམ་ནས་དེ་འདྲའི་གི་རྐྱེན་གྱིས་ཆོས་བྱེད་མཁན། ཡང་སེམས་གཏིང་ནས་ཀྱི་སྦྱིན་པ་བཏང་མཁན་མ་འགྲོ་ནས་ཅིག་སྦྱིན་པ་བཏང་མཁན་མ་འགྲོ་ནས་སེར་སྣ་ཡོད་ན་ཡང་ཡང་ཕར་ཕྱོགས་མི་མང་པོ་ལྟ་བསྡད་དུས་སྒང་ལ་ཨོ་ད་ཁོ་ཚོ་ང་ལ་སྦྱིན་པ་བཏང་སོང་ལབ་ཀྱི་རེད། འདི་འདྲའི་ལབ་ན་ང་ལ་བསྟོད་ར་བཏང་གི་རེད། ཁོ་ཚོ་འདི་འདྲའི་རྐྱེན་ནས་ཡང་སྦྱིན་པ་བཏང་གི་ད་སེམས་ནང་ནས་ཁོ་སྦྱིན་པ་རེད་ཡོད་མ་རེད། སྦྱིན་པ་བཏང་ཟེར་མཁན་དེ་ཨ་ནི་དཔེ་སེར་སྣ་མེད་པ་བཏང་དགོས་རེད་བ། ད་དེ་འདྲའི་གི་དཔེ་མཚོན་ཙམ་རེད་ཟེར་བ། དེ་འདྲའི་རིགས་མང་པོ་ཅིག་ཡོད་རེད། འོ་དེ་གསུངས་ན་ཡང་། འོ་དེ་འདྲའི་ཡོང་ཙང་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་དཔེ་མི་སྲིད་ད། ཅིག་ཆོས་རྣམ་པར་དག་པ་བྱེད་མཁན་ལ་གེགས་བྱེད་མཁན། དེ་འདྲ་ཆགས་བསྡད་པ་རེད། ད་དེ་ནམ་སང་ང་རང་ཚོ་ཡིན་ནི་ཁག་པོ་རེད་སོང་བ། ཡིན་ནས་ཀྱི་ག་ཚོད་ཕ་ཅིག་ཁོ་ལ་ཁ་གཏད་ག་ཚོད་བཅག་ཐུབ་ཐུབ་བྱེད་པ། ཉམས་ལེན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ལམ་རིམ་ཆེན་མོའི་གི་ད་དངོས་གནས་དོན་དུ་འདི་ཚོ་གང་ག་གནད་འགག་ཞེ་པོ་གསུང་གི་ཡོད་རེད་ཟེར་བ། འཇིག་རྟེན་ཆོས་བརྒྱད་ལ་ཁ་གཏད་བཅག་ཡ་དང་འདི་ཚོ་གང་ག་ཅིག་དཔེ་མི་སྲིད་གནད་འགག་གསུང་གི་ཡོད་རེད་ཟེར་བ། ད་ང་རང་ཚོ་ཅིག་མི་ཚེ་ནང་ལ་ཆོས་བྱེད། ཨ་ནི་དད་པ་ཡིད་ཆེས། ཨ་ནི་མི་རྟག་པ་དྲན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། མི་རྟག་པ། ད་ང་རང་ཚོ་ནམ་རྒྱུན་ཅིག་ལམ་རིམ་ཆེན་མོའི་སྐབས་སུ་ད་སྐྱེས་བུ་ཆུང་ངུའི་སྐབས་སུ་ཨ་ནི་ཅིག་མི་རྟག་པའི་སྐོར་མང་པོ་ཞིག་གསུང་གི་རེད། ད་མ་གཞུང་མ་གླེང་བ་རེད་བ། ཡིན་ནའི་ད་ལྟ་མི་རྟག་པ་ཟེར་མཁན་དེ་ང་རང་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་དེ་རེད། ང་རང་ཚོ་འདུག་ལྟ་དུས་དེ་སྐབས་ལ་ཁ་སང་རང་ཅག་འགྲོ་མཐོང་བསྡད་པ་རེད། ཁང་པ་རེད། མི་རེད། ཡིན་ནའི་དུས་ཚོད་དཔེ་སྐད་ཅིག་གི་སེ་ཀན་སེ་ཀན་འགྱུར་བ་འགྲོ་བསྡད་ཡོད་རེད། དཔེར་ན་ཉི་མ་དེ་རིང་ཞོགས་ཀས་ནས་བརྩིས་པའི་ལོ་90་འགྲོ་མཁན་མི་གཅིག་ཡོད་ཡིན་ན། ད་ལོ་90་ནང་ལ་ཁོ་ལ་ཟླ་བ་ཆུ་ཚོད་མར་བགོ་བཤའ་རྒྱག་ཡོང་དུས་སྒང་ལ། ད་ཞོགས་ཀས་ཀྱི་ཆུ་ཚོད་གཉིས་གསུམ་ཁོ་འགྲོ་ས་རེད་ད། ད་དེ་འདྲས་མ་ཅིག་སྐར་མ་ཆུ་ཚོད་ཨ་ནི་ཞག་ཟླ་བ་ལོ་དེ་འདྲས་བརྩིས་ཡོང་དུས་ད་དེ་འདྲས་དཔེ་འགྲོ་བསྡད་ཡོད་རེད་ཟེར་བ། དེ་འདྲས་ཡིན་པ་ཙང་ཨ་ནི་དཔེ་གནས་གསར་འཛིན་ནང་ལ། གཏམ་སྙན་གྲགས་ལུང་སྟོང་རླུང་གི་སྒྲ། ལུས་ལང་ཚོ་སྟོན་ཟླའི་མེ་ཏོག་བཞིན། ནོར་རྩྭ་དང་རྩྭ་ཡི་ཟིལ་པ་འདྲ། དཔེ་མི་སྲིད་གསུངས་འདུག་ཨ། ད་དེ་རང་ཚོ་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་ཅིག་སྙིང་རྗེ་བོ་འདུག་ཟེར་ཡ་འདུག་ཨ། ད་ཅིག་བརྙན་འཕྲིན་འབྲི་ཡ་འདི་རེད་བ། ཅིག་ཁོ་ཅིག་ད་ཅིག་གཟུགས་པོ་བོ་ཌི་སྙིང་རྗེ་བོ་འདུག་ད་ནས་གདོང་པ་སྙིང་རྗེ་བོ་འདི་འདྲའི་རྐྱེན་ནས་དེ་ནས་མ་སྣང་བ་མང་པོ་ཞིག་འཁྲུལ་ནས། དངོས་གནས་བྱས་ནས་སྙིང་རྗེ་ན་སེམས་འདི་སྙིང་རྗེ་བོ་བལྟ་དགོས་རེད་བ། གཏན་དུ་ད་ཅིག་ཆང་ས་རྒྱབ་པའི་བསྡད་ཡ་འདི་ཡིན་ན་དངོས་གནས་དྲང་ཁོ་སེམས་པ་བཟང་ལོས་ག་འདྲ་འདུག་ཁོའི་སྤྱོད་ལམ་ག་རེ་འདུག་འདི་འདྲའི་མ་ཞིབ་འཇུག་བྱེད་ཁ་མ་གཏོགས་ཅིག་ཁོའི་གཟུགས་པོ་གཅིག་པོ་སྙིང་རྗེ་བོ་འདི་འདྲའི་རྒྱུ་མཚན་བྱས་ནས་འདི་ཉིན་རེ་ཉིན་རེ་ནས་དཔེ་རྒས་འགྲོ་གི་རེད་བ། ང་རང་ཚོ་རྒས་ལོས་མཐོང་གི་ཡོད་མ་རེད། ལུས་ལང་ཚོ་སྟོན་ཟླའི་མེ་ཏོག་བཞིན། དཔེར་ན་ཕྱིའི་མ་གི་འབྱུང་བ་མེ་ཏོག་ཞིག་འདུག་ཨ། མེ་ཏོག་དེ་སྙིང་རྗེ་བོ་ཞིག་རེད། ཁོ་ཉིན་རེ་ཉིན་རེ་གི་འདུག་འགྲོ་གང་ཚང་ཅིག་ལ་ཁོ་འགྲེང་བུ་གང་ག་མར་འགྲོ་སེར་པོ་ཆགས་ཡ་ཁ་ཡོད་ནག་པོ་ཆགས་འགྲོ་འདུག་ཨ། འདི་དེ་དཔེ་ལ་མ་བྱས་ན་སོ་སོ་གི་ལུས། སོ་སོའི་ལུས་ལ་ཉིན་རེ་ཉིན་རེ་གདོང་པ་ལ་གཉེར་མ་ཉིན་སྐྲ་དཀར་བོ་རེ་རེ་གཏོང་ད་འདི་ང་རང་ཚོ་ཅིག་གོམས་པའི་དབང་གིས་ག་དུས་ནས་འདྲིས་དང་གོམས་པའི་དབང་གིས་ད་སྟངས་འཛིན་དབང་གིས་ཅིག་ཉིན་རེ་ཉིན་རེ་ལུས་ཀྱི་འགྱུར་བ་འགྲོ་ད་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད་བ། ཨ་ནི་གཏམ་སྙན་གྲགས་ལུང་སྟོང་རླུང་གི་སྒྲ། ཅིག་ང་ལ་ཅིག་ཞི་བའི་ཅིག་ད་དཔོན་པོ་ཆེན་པོ་དེ་ཡོང་རོགས། ད་འདི་འདྲའི་སྐོར་ལ་ཡང་མི་དཀྱུས་མ་དེ་ཚོ་སྐྱིད་ཤམ་རེད། ཁོ་ལ་མིང་དགོས་ཡ་ཡོད་མ་རེད། ཁོ་རང་ཉིན་རེ་ཉིན་རེ་འཚོ་བ་སྐྱེལ། ད་གོ་གནས་མཐོ་བོ། ཚོང་པ་ཆེན་པོ། ད་དེ་འདྲའི་དེ་ལ་ཅིག་རྒྱུ་ཅ་ལག་དེ་དགོས་དེ་དགོས། དེ་ནས་གཏམ་དགོས་ཁོ་ལ་སྙན་པོ། མི་དེ་ཚོ་ལ་ཁོ་སྐད་གྲགས་ཆེན་པོ་རེད་ད་ཁོ་ཚོང་པ་ཆེན་པོ་རེད། འོ་དེ་འདྲའི་སྐབས་ན་ལུང་པ་སྟོང་པ་ན་སྐད་རྒྱག་པ་ནང་བཞིན་རེད་གསུངས་ར། གཏམ་སྙན་གྲགས་ལུང་སྟོང་རླུང་གི་སྒྲ། ཨ་ནི་ནོར་ཟེར་རྩ་ཚིག་ལ། ད་ནོར་ཅིག་རྒྱུ་ནོར་འདི་འདྲ་ཞིག་བསགས་ནས་བྱས་བཏང་ཡས་གལ་ཆེ་ཞེ་དྲག་གལ་ཡོད་མ་རེད་ཟེར་བ། ཕ་མའི་སྐབས་ལ་རྒྱུ་ནོར་ཞིག་དཀའ་ལས་བརྒྱབ། ཨ་ནི་སྤུ་གུ་ལ་ཡིན། ད་སྤུ་གུ་དེ་གས་ཅིག་དེ་དུས་དགོངས་པ་བཞེས་དགོས་རེད། སྤྱིར་བཏང་དེ་རྩ་བའི་ཡག་པོ་རེད་བ། དེ་འདྲའི་གི་རྒྱུ་ནོར་འདི་ཚོ་ཡང་ཨ་ནི་ང་ཚོ་འདི་རྩྭ་སྒང་ལ་ཞོགས་ཀའི་ཟིལ་པ་སླེབས་འདུག་བ། ཆུ་ཟིལ་པ་འདི་འདྲ་བོ་རེད་སྐོར། བརྟན་པོ་གལ་ཡོད་མ་རེད་ཟེར་བ། མི་ལ་སོ་སོ་མི་ལ་བརྟན་པོ་མེད་པ་ཙང་ཁོ་ཚོ་བརྟན་པོ་ཡོང་ཡ་ཁོ་རང་ཡོད་མ་རེད་བ། བི་ལན་མང་པོ་ཡོད་མཁན་མི་འདི་ཚོ་ཡང་སྐྱོ་བོ་ཆགས་འོང་འདུག་སྐྱོ་བོ་འདི་འདྲ་ཡ་ཁོ་ཕྱུག་པོ་ཆགས་འོང་འདུག་ད་འདི་ཚོ་ང་སྔར་སྐྱེ་བ་སྔ་མའི་ལས་དང་བསོད་ནམས་ཀྱི་རྐྱེན་དང་འཕྲད་ཞེ་པོ་དེ་འགྲོ་དགོས་འདུག་ཨ་ནི་ང་རང་ཚོ་ཅིག་ནམ་རྒྱུན་འཆི་བ་མི་རྟག་མི་ཤི་ཟེར་ལོ་འདུག་ཤི་ཟེར་མཁན་དེ་ལ་ལོ་དང་ཟླ་བ་གང་ཡང་ཡོད་མ་རེད་ད། དབུགས་ཕར་བཏང་ནས་ཚུར་བསྡུ་དེ་པར་ད་གྲོངས་རེད། སེམས་དང་ལུས་བྲལ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་པོ་གསུངས་འདུག་དང་པོ་སྐྱེ་བ། དེ་ནས་གནས་པ། དེ་ནས་རྒ་བ། འཆི་བ་ཟེར་སྐྱེ་རྒ་གནས་གསུམ་འདུག་སྐྱེ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་མི་སྲིད་པའི་ད་དེ་ཚོ་དཔེ་ཆེད་དུ་མ་འོངས་པ་ལ་གདུལ་བྱ་དེ་ཚོ་ལ་ཞེ་པོ་ཅིག་གསུངས་འདུག་ད་དེ་ཚོ་གི་ཉམས་ལེན་བྱེད་དགོས་རེད། ང་རང་ཚོ་ལམ་རིམ་ཆེན་མོ་ཉམས་ལེན་བྱེད་མཁན་ཡིན་པ་ཡིན་ཙང་། ཨ་ནི་ཤི་ཟེར་དུས་མི་ད་དབུགས་ཀྱི་ཕར་བཏང་ནས་ཚུར་བསྡུ་མ་ཐུབ་འདི་བར་དུ་མི་འགྲོ་ས་རེད། ཚེ་འདི་གི་ལུས་དང་རྣམ་ཤེས་པའི་ཁ་བྲལ་ས་རེད། ད་ང་རང་ཚོ་ཡང་ཅིག་ནང་པའི་གཞུང་ནས་བཤད་པའི་ཐུགས་དམ་ཟེར་མཁན་དེ་ནི་ཡང་ཉི་མ་གཉིས་གསུམ་དེ་འདྲ་ཉི་མ་10་15་འདི་འདྲའི་གི་གསང་སྔགས་སྐོར་ལ་གསུང་གི་ཡོད་རེད་བ། ཨ་ནི་ང་རང་ཚོ་གི་ལུས་ནི་ད་འདུ་བྱེད་རགས་པ་ཤ་རུས་འདུ་བྱེད་རགས་པ་ས་ཆུ་མེ་ཨ་ནི་རླུང་ཨ་ནི་ནམ་མཁའ་རྣམ་ཤེས་ཀྱི་ཁམས་དྲུག་འདུས་པ་ཡིན་ཟེར། ཁམས་དྲུག་འདུས་པའི་གྲུབ་པ་རེད་བ། ང་རང་ཚོ་གི་ལུས་ནི་གཅིག་ཆུ་དང་གཅིན་པ་དང་འདི་ཚོ་ནི་ཆུ་རེད། ཆུ་རེད། དྲོད་འདི་ཚོ་ནི་མེ་རེད། ད་མེ་ཟེར་དུས་ཡང་མེ་ཚིག་ཡ་དེ་འདྲའི་སྐད་ཆ་གང་ཡང་མ་རེད་ད། ཡང་མཚན་ཉིད་པ་ནི་རིགས་པ་བཏང་གི་རེད་བ། རྟགས་བཏང་གི་རེད་བ། ནི་གཟུགས་པོ་ཚིག་གི་མ་རེད་པས། ང་ཚོ་ནི་ཁོ་མེ་གི་ད་ཅིག་རྒྱུ་རྐྱེན་འདྲ་ཡོད་དེ་རེད་བ། ཨ་ནི་དབུགས་བཏང་ཡ་གང་རླུང་རེད། ཨ་ནི་རྩ་ཟེར་དུས་ག་ལ་ད་ང་ཚོ་འདི་ཆགས་ཡ་འདི་ཚོ་ཅིག་ལུས་ཀྱི་རྨང་གཞི་ལྟ་བུ་འདི་འདྲས་བྱེད། ཨ་ནི་ནམ་མཁའ་ཟེར་མཁན་ང་ཚོ་ནམ་མཁའ་རྟག་པ་གས་མེད་བུ་ག་ནམ་མཁའ་ཟེར་འདུག་ང་རང་ཚོ་བུ་ག་ནམ་མཁའ་རེད་བ། ཁོས་ཅིག་འདི་འདྲས་བསམ་བློ་བཏང་དགོས་རེད། ཨ་ནི་རྣམ་ཤེས་བྱེད། གསང་སྔགས་སྐོར་ན་ཡིན་ན་གསང་སྔགས་ནང་ལ་ཡིན་ན་ད་ལྟ་གསང་སྔགས་འདུས་པའི་གི་རྫོགས་རིམ་སྐབས་སུ་ཡིན་པ་ཡོད་ད། ང་ཚོ་ཉིན་ཞག་གཅིག་ནང་ལ་དབུགས་བཏང་ཡས་དེ་ལ། དབུགས་བཏང་ཡས་དེ་21600་བཏང་དགོས་རེད། ཉིན་ཞག་གཅིག་ནང་ལ། ད་ཆུ་ཚོད་ལ་བགོས་ན་ག་ཚོད་སླེབས་དགོས་ཡོད་ན། ད་དེ་དབུགས་དེ་ཆམ་ལ་བབས། དབུགས་ཕར་བཏང་ཆམ་ལ་བབས་ཟེར་བ། ཆམ་ལ་བབས་ལྷོད་ལྷོད་ནམ་རྒྱུན་ཅིག་ནོར་མལ་དུ་བཏང་ཡས་ཡོད་རེད་བ། ད་དེ་དུས་སྒང་ལ་ཁོང་ཁྲོ་དེ་འདྲ་ཟ་དེ་ནས་དཔེ་ཅིག་ང་རྒྱལ་ཕྲག་དོག་ལ་བརྟེན་ནས་དབུགས་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་བ། ད་ཚད་དང་བརྒལ་བའི་སླེབས་བ། ད་དེ་དུས་སྒང་ལ་ཆུ་ཚོད་འཕྲོད་བསྟེན་དང་གཟུགས་པོ་ལ་ཞེ་པོ་གནོད་ཡ་སླེབས་ཀྱི་རེད་བ། ཨ་ནི་ནམ་ཚན་ཡང་ཅིག་ལུས་རྩལ་སྦྱང་ཡ་དང་རྒྱུག་ཤར་གློད་ཡ་ཡང་དེ་འདྲ་ཡང་ཁོ་གནས་ཚུལ་ཁག་ཁག་རེད། ཁོ་སེམས་པ་སྐྱིད་པོའི་སྒང་ནས་འགྲོ་དགོས་རེད་བ། རེད་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་ནི་དབུགས་དཔེ་ཐིའུ་ཅིག་ཧད་བསྡད་ཡ་དེ་དང་། ཕ་གི་གི་ཅིག་སོ་སོ་གི་འཕྲོད་བསྟེན་ཀུན་སློང་ཡང་བཟང་ཕྱོགས་ཁྱེར་ནས་དཔེ་དབུགས་རྒྱུག་ཤར་གློད་ཡ་དང་འཕྲོད་བསྟེན་དེ་འདྲས་བྱས་ནས་ཡང་དབུགས་དེ་ཚོ་གཟུགས་པོ་ལ་གནོད་ལན་ཁྱད་པར་ཡོད་རེད། ཁོ་སེམས་བསྟེན་དགོས་རེད་བ་ཟེར་བ། ཉིན་ཞག་གཅིག་ལ་དབུགས་ག་ཚོད། 21600། ད་ཆུ་ཚོད་གཅིག་ནང་ལ་ག་ཚོད་བཏང་གི་འདུག་སྐར་མ་གཅིག་ནང་ལ་འདི་དབུགས་ག་ཚོད་བཏང་གི་འདུག་འོ་གསུངས་ནས་རེད་བ། ཨོ་ཁེ། དེ་ཡོང་ཙང་ང་རང་ཚོ་ལུས་འདི་ཨ་ནི་དཔེ་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་ནང་ལ་རེད་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ས་མིན་ཆུ་མིན་ཕྱིར་ནམ་མཁའ་མ་ཡིན་ཟེར་གསུངས་འདུག་ཨ། ད་དེ་གཙོ་བོ་མིའི་སྟོང་པ་ཉིད་གཏན་ལ་ཕབ་དགོས་རེད། ང་རང་ཚོ་ཅིག་ནམ་རྒྱུན་ནི་ཅིག་ང་ང་ཟེར་མཁན་ཅིག་ད་ཅིག་ཞུ་ཅིག་བཤད་བསྡད་དགོས་རེད། འདི་ཕར་བཙལ་ན་རྙེད་ཡ་མི་འདུག་ཨ། རོ། ཕུང་པོ་ལྔ་ག་རེ་རེ་ནས་ཕར་ཅིག་ལག་པ་རེད་པས་རྐང་པ་རེད་པས་ཟེར་ན་བཙལ་ཡ་མི་འདུག་ཨ། དེ་ག་ནང་བཞིན་གྱི་སྐྱེས་བུ་ས་མིན་ཆུ་མིན་རླུང་ཁམས་དྲུག་ལ་བཏགས་པ་ཙམ་གྱིས་བཞག་དགོས་རེད། དེ་འདྲ་ཡིན་པ་སྟོང་པ་ཉིད་ཀྱི་ད་དོན་འདི་ཚོ་ཅིག་མ་གཏན་ལ་ཕབ་ཡོང་དགོས་རེད་ཟེར་བ། དཔེར་ན་སོ་སོ་དགོངས་པ་བཞེས་དང་ཟེར་བ། དཔེར་ན་ང་ཟེར་མཁན་འདི་ང་ང་ཤུགས་ཤུགས་ཀྱིས་ཞེ་པོ་ཅིག་སླེབས་ཀྱི་འདུག་ཨ། ང་ཟེར་མཁན་ཅིག་མར་བཙལ་དང་རྙེད་ཡ་འདུག་གས། ཅིག་ད་ང་རང་གི་བོ་ཌི་ངའི་མགོ་ང་རེད་པས། ཨ་ནི་ལག་པ་ང་རེད་པས། ད་ནང་ལོགས་ནས་ཅིག་ཁོག་པ་ནང་ལོགས་ལ་ཨ་ནི་སྣོད་དོན་ལྔ་དང་སྣོད་དྲུག་ཟེར་མང་པོ་བཤད་ཀྱི་ཡོད་རེད་བ། ད་རྒྱུ་མ་སྙིང་ཁོག་འདི་ཚོ་གང་ག་མར་རེ་རེ་མར་བཙལ་དང་ཨ་ནི་ང་ཟེར་མཁན་ཅིག་ད་རྙེད་ཡ་འདུག་གས། འོ་དེ་འདྲའི་ཅིག་ཅིག་ལ་དེ་གོ་བ་ཡག་པོ་ཆགས་པ་ཡིན་ན་ད་སྟོང་པ་ཉིད་ལ་ཅིག་ རྟོགས་ཡག་གི་དེ་སེམས་ལ་ཅིག་བག་ཆགས་མ་སོང་ན་གི་ད་ཅིག་དེ་འདྲའི་ཅིག་ཡོང་གི་ཡོད་རེད་ཟེར་བ། ད་དེ་རིང་འདི་ཕྱག་དཔེ་ཡག་པོ་ཞིག་འབྱོར་སོང་རེད་བ་དེ། ཁ་སང་འདི་ད་ལྟ་འདི་ལམ་རིམ་བསྡུས་དོན་གྱི་ད་ལྟ་ཁྲིད་ཡ་དེ་ད་ཁོ་ལ་འདི་ནང་ལོགས་ལ་ས་བཅད་དེ་གས་མི་འདུག་རེད་བ། ཁོ་རང་ནམ་རྒྱུན་ཁ་འདོན་བྱེད་ཡག་གི་ང་ཚོ་ནམ་རྒྱུན་སྐྱོར་བསྡད་ཀྱི་གཞི་བཞག་ཅིག་མར་ཚིག་འགྲེལ་བྱས་ནས་ད་ཁ་ཤས་ཅིག་མར་ཞུས་ཡིན་པ་ཟེར་བ། ད་དེ་རིང་འདི་ཁ་སང་འདི་བཙལ་ནས་ཅིག་བསྐུར་བཞག་འདི་ད་ལྟ་འདི་མཛད་རྒྱུ་དེ་སུས་ལམ་རིམ་ཉམས་མགུར་གྱི་རྩ་འགྲེལ་དེ་འགྲེལ་བ་དེ། རོང་ཚ་བློ་བཟང་དམ་ཆོས་ཟེར་ཁོང་བསམ་གྱིས་མི་ཁྱབ་པའི་མཁས་པ་བྱུང་འདུག་ཨ་ནི་ཁོང་གིས་མཛད་པའི་འདི་ལམ་རིམ་བསྡུས་དོན་གྱི་འགྲེལ་བ་ཡག་པོ་ཞུས་འདུག་སྟེ། འདི་ཤམ་བུ་ན་མཚན་ལ། མཚན་ལ། རོང་ཚ་བློ་བཟང་དམ་ཆོས་ཟེར་རེད་བ། ཨ་ལེགས་ཅིག་བལྟ་བ་ཡང་འདི། རོང་ཚ། འོ་རེད་ཤག་འདི། ལམ་རིམ་བསྡུས་དོན་གྱི་ཚིག་འགྲེལ་མཛད་པ་པོ་རོང་ཚ་བློ་བཟང་དམ་ཆོས་རྒྱ་མཚོ། Okay. Okay. འདི་ཨ་ནི་པི་ངས་ས་བཅད་བསྡུ་ཚུལ་བྱས། ཨ་ནི་འདི་ས་བཅད་དང་དེ་དེ་ཅི་དེ་མི་བཀོད་ཤར་བ། ད་ཁ་སང་སྔས་མ་དེ་ངས་ཁྲིད་ཡ་དེ་ནམ་རྒྱུན་ང་རང་ཚོ་ཅིག་ཁ་འདོན་བྱེད་ཡ་གི་ད་ཁོ་རང་ཁ་ཐུག་མ་འདི་ནང་ལ་ས་བཅད་དེ་གས་མི་འདུག་ཨ་རོ། འོ་དེ་ཁྲིད་ད་དེ་འདྲ་སང་ཉིན་ནས་འདི་ཞུ་གི་ཡིན་ཟེར་བ། Okay. འོ་ལགས་སོ་རོ། ད་འདི་ནས་ཀྱི་ང་ཚོ་འདི་ཁ་སང་འདི་ཡོད། རྩ་བ་བཤད་ན། ད་གཉིས་པ་བྱེ་བྲག་གི་ཆེ་བ་བཞི་ལྡན་གྱི་ཚུལ། ད་འདི་ནི་ས་བཅད་འདྲ་བོ་དེ་འདི་འདྲ་བཞག་གཉིས་པ་ཆེ་བ་བཞི་ལྡན་གྱི་ཚུལ་བྱས་པ་ཡིན་ཙང་། ཨ་ནི་སྐབས་འདིར་ད་ལམ་རིམ་ཆེན་མོའི་ང་རང་ཚོ་གི་བཤད་ཉན་རེད། ཨ་ནི་ཐོས་བསམ། ཐོས་པ། བསམ་པ། སྒོམ་པ་བྱེད། ད་འདི་གསུམ་གྱི་ངེས་པར་དུ་ང་རང་ཚོ་ཉམས་ལེན་གནང་དགོས་ཟེར་བ། ད་ད་ལྟ་འདི་འགོ་མ་བཙུགས་གོང་ལ་ངས་འདི་ཅིག་མང་པོ་ཅིག་གསལ་བཤད་ཞུ་ཡ་འདུག་ཚོ་དེ་དཔེ་གལ་ཆེན་པོ་རེད་ཟེར་བ། གོང་ས་མཆོག་ཡིན་ན་སྔོན་འགྲོའི་ཆོས་བཤད་སྐོར་དཔེ་མི་སྲིད་རྒྱས་པོ་གནང་གི་འདུག་ཨ་ཟེར་བ། དེ་ཚོ་གོང་ས་མཆོག་གིས་ཆོས་འགྲེལ་བཤད། ཨ་ནི་ཉམས་ལེན་ཟེར་ནམ་རྒྱུན་ཅིག་གསུང་གི་འདུག་ཨ། ད་ད་ལྟ་གི་ཞུ་ཡ་གང་ག་ལམ་རིམ་ནང་གི་ང་རང་ཚོ་དགོས་ཡ་ཤེས་ཀྱི་རེད་ཟེར་བ། ལམ་རིམ་ཉམས་སུ་ལེན་ཡ་གི་ཚང་མ་དེ་ལམ་རིམ་ནང་ན་དགོས་ཡ་གི་ཤེས་ཀྱི་རེད་ཟེར། ད་ལྟ་ཆོས་བཤད་འདི་ངས་ལ་ཞུ་ཡ་ཚོ་རེད་བ། དད་པ་རེད། ད་དད་པ་ཟེར་མཁན་འདུག་ན་ད་ལམ་རིམ་ནང་ནས་ཀྱི་ཡོད་པ་རེད། ལམ་རིམ་གྱི་ད་བརྗོད་བྱ་ཡིན་པ་རེད་བ། ཨ་ནི་འདི་ནས་ཀྱི་ཅིག་འཆི་བ་མི་རྟག་ཟེར་མཁན་དང་དེ་ཚོ་གང་ག་ད་མར་རྒྱས་པོ་དེ་མར་ཞུ་ལ་གླེང་བ་རེད་ཟེར་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ངེས་ཤེས་ཆེན་པོའི་གཡང་ས་ལས་ཀྱང་བསྲུང་། ད་ཆེ་བ་བཞི་ལྡན། ཆེ་བ་བཞི་དང་ལྡན་པ། ད་ཆེ་བ་བཞི་དེ་འདི་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། གསུང་རབ་ཐམས་ཅད་གདམས་པར་ཤར་བའི། གསུང་རབ་མ་ལུས་པ་གདམས་པར་ཤར་བའི་ཆེ་བ་བྱས། རྒྱལ་བའི་དགོངས་པ་བདེ་བླག་རྙེད་པའི་ཆེ་བ། ངེས་ཤེས་ཆེན་པོའི་གཡང་སར་ལྷུང་བའི་ཆེ་བ་བཞི་ལྡན། ད་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ་ཟེར་མ་གསུངས་འདུག་ད་ད་ལྟ་ཆེ་བ་བཞི་དེ། ཨ་ནི་ལམ་རིམ་ཆེན་མོ་རེད། ལམ་སྒྲོན། འོ་ལམ་སྒྲོན་རེད། ད་ལམ་རིམ་གྱི་ད་གཞུང་གང་ག་ལ་དེ་ཆེ་བ་བཞི་དེ་ངེས་པར་ལྡན་དགོས་རེད་ཟེར་བ། ད་དང་པོ་དེ་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་བསྟན་པ། བསྟན་པ་ཐམས་ཅད་འགལ་མེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། ད་བསྟན་པ་ཟེར་མཁན་འདི་དང་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཁ་སང་རོབ་ཞུས་ཡིན་པ། ལུང་གི་བསྟན་པ་ཟེར་མཁན་འདི་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་ཕུང་84000། ཨ་ནི་རྒྱ་གར་མཁས་པས་མཛད་པའི་ད་བསྟན་བཅོས། ཨ་ནི་བོད་ཀྱི་མཁས་པས་མཛད་པའི་བསྟན་བཅོས། ད་རྒྱ་ནག་རེད། ང་ཚོ་ཅིག་ད་ཆོས་ལུགས་ཀོ་རི་ཡ་དང་མང་པོ་མཛད་པའི་བསྟན་བཅོས་མང་པོ་ཞིག་འདུག་བ། འདི་ཚོ་གང་ག་ལུང་གི་བསྟན་པ་རེད་ཟེར་བ། ལུང་ཟེར་མཁན་འདི་ཤིན་ཏུ་སྒྲ་རེད་བ་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཡོང་དུས་སྒང་ལ་ཨ་ནི་བཀའ། ད་ད་ལྟ་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་དེ། ཁོ་བོད་སྐད་ལ་བསྒྱུར་བ་དེ་ལ། ཨ་ནི་བཀའ་འགྱུར་པོ་ཏི་100་ལྷག་དེའི་གི་འགྲེལ་བ་དེ་ལ་ཨ་ནི་བསྟན་འགྱུར་ཟེར། རྒྱ་གར་མཁས་པ་རེད། བོད་མཁས་པ་རེད། ད་རྒྱ་ནག་མཁས་པ། དེ་འདྲའི་གི་བསྒྱུར་ཡོད་དེ་ལ་ཨ་ནི་པོ་ཏི་200་ལྷག་ཞིག་པོ་ཏི་300་ལྷག་ཞིག་འདུག་བ་ཟེར་བ། འོ་འདི་ལ་གཉིས་ཕྱེ་ནས་ཨ་ནི་བཀའ་དང་བསྟན་བཅོས་གཉིས། བཀའ་ཟེར་མཁན་སངས་རྒྱས་བཅོམ་ལྡན་འདས་གསུངས་པའི་བཀའ་ཞེས། བསྟན་བཅོས་ཟེར་མཁན་དེ་ལ་ཨ་ནི་དེ་གི་བཀའ་དེ་གི་འགྲེལ་བ། ད་བཀའ་འདི་མ་འོངས་པའི་གདུལ་བྱ་འདི་ལ་མ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ད་ཤེར་ཕྱིན་མདོ་ལ་སོགས་པ་ཁ་ཐུག་མ་ཟེར་བ་ནི་གོ་ཐུབ་ཀྱི་མ་རེད་བ་ད། ད་ང་རང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ནི་ད་བྱང་ཆུབ་སེམས་དཔའ་ས་གནས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ད་མ་ཁ་ཐུག་གཟིགས་ཐུབ་རེད་བ་ཟེར་བ། ད་མ་འོངས་པ་ལ་ད་ད་ལྟ་དུས་རབས་འདི་འདྲའི་ཅིག་སྐབས་ལ་དེ་ནས་གཟིགས་མ་ཐུབ་ན་ཨ་ནི་འདི་གི་འགྲེལ་བ། བཀའ་ཡི་འགྲེལ་བ་ཨ་ནི་ཅིག་བསྟན་བཅོས་མང་པོ་ཅིག་གསུངས། འདི་ལ་བཀའ་ནི་བསྟན་འགྱུར་ཟེར་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་ཟེར་མཁན་དང་རྙོག་དྲ་མང་པོ་ཟེར་བ། གཅིག་ཞལ་ནས་གསུངས་པའི་བཀའ་ཟེར་མཁན་དང་། ཨ་ནི་བྱིན་གྱིས་བརླབས་པའི་བཀའ་ཟེར་མཁན་དང་། ཨ་ནི་རྗེས་སུ་གནང་བའི་བཀའ། ང་རང་ཚོ་ཤེས་རབ་སྙིང་པོ་ནང་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཟེར་མཁན་འདུག་ཨ། ད་ཤཱ་རིའི་བུ་དང་ཨ་ནི་ཅིག་དྲི་བ་དྲིས་ལན་བྱེད་པའི་བཀའ་དེ་ཚོ་ཅིག་བྱིན་གྱིས་བརླབས་པའི་བཀའ་དང་ད་རྗེས་སུ་གནང་བའི་བཀའ། དེ་འདྲའི་མང་པོ་ཅིག་ཡོང་གི་རེད། ད་ད་ལྟ་འདི་ང་རང་ཚོ་ཅིག་སྐབས་འདིར་རྙོག་དྲ་གཅིག་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་འདི་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐེག་དམན་གྱི་མདོ་གསུངས་པ་རེད། ཐེག་པ་ཆེན་པོའི་མདོ་གསུངས་པ་རེད། དཔེར་ན་ཐེག་པ་གསུམ་ཟེར་དུས་ཨ་ནི་ཉན་ཐོས་ཀྱི་མདོ་མདོ་དྲན་པ་ཉེར་བཞག་ལ་སོགས་པ། ཨ་ནི་རང་རྒྱལ་གྱི་ཅིག་ཉམས་ལེན་བྱེད་ཡག་གི་མདོ། ཨ་ནི་ཐེག་པ་ཆེན་པོ་གི་ད་ས་བཅུ་དང་ས་བཅུའི་མདོ་ལ་སོགས་པ་ད་ད་ལྟ་ཤེར་ཕྱིན་ཅིག་འབུམ་ལ་སོགས་པ་གང་ག་ད་ཐེག་པ་ཆེན་པོའི་མདོ་བྱ་རྒོད་ཕུང་པོའི་རིར་གསུངས་པ་རེད་བ་ཟེར་བ། ད་ད་ལྟ་ཐེག་དམན་པ་ད་སངས་རྒྱས་ཀྱི་བསྟན་པ་ཞེ་པོ་དར་བར་དུ་ཅིག་ལ་མར་ནུབ་ནས། ཨ་ནི་དེ་ནས་ཀྱི་ད་ཐེག་དམན་གྱི་བསྟན་པ་ཞེ་པོ་དར་བ། པཱ་ལིའི་གཞུང་། པཱ་ལིའི་གཞུང་ད་གཞུང་འཛིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་པའི་སྒང་ལ་ལེགས་སྦྱར་ལྷ་ཡི་སྐད་ལ་གསུངས་པ་རེད་བ། ད་འདི་ནས་ཀྱི་པཱ་ལིའི་གཞུང་མང་པོ་ཅིག་མར་ཕྱིས་སུ་ད་བསྟན་པ་དེ་ནི་བསྟན་པ་ནུབ་ནས་པཱ་ལིའི་གཞུང་མང་པོ་ཞིག་གསུངས། ད་ད་ལྟ་གནས་བརྟན་པའི་སྡེ་པ་ཟེར་ད་ཤྲི་ལང་ཀར་བྱས། ད་ལྟ་འདི་ད་ང་ཚོ་འདིར་ཤར་ཕྱོགས་ཁོངས་ལ་མང་པོ་འདུག་ཨ། རྒྱ་གར་རེད་བ། ཐེག་དམན་པ་ཐེག་པ་དམན་པ་པཱ་ལིའི་གཞུང་ལ་ཐོས་བསམ་བྱེད་མཁན། ད་ཁོ་རང་ཚོས་ག་རེ་གསུངས་པ་ཟེར་ན། ཨ་ནི་ཐེག་པ་ཆེན་པོའི་གི་ད་ཅིག་མདོ་སྡེ་དེ་ཚོ་འདི་ཐེག་ཆེན་གྱི་བཀའ་མ་རེད། ད་རྒྱུ་མཚན་མང་པོ་ཞིག་བཀོད་ཡོད་ད། འདི་ང་རང་ཚོ་ནམ་ཡང་མཁྱེན་དགོས་རེད་ད། ང་རང་ཚོ་ད་ཐེག་པ་ཆེན་པོ་རེད་བ། ད་དེ་འདྲའི་འདྲ་བོ་ཅིག་ཡང་ཅིག་མི་འདྲ་བོ་ཅིག་ཐུག་ནས་ཨ་ནི་དཔེ་ཐེག་པ་ཆེན་པོ་གི་ཨ་ནི་སྡེ་སྣོད་དེ་ཚོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་གསུང་བ་ཡིན་ན། ཁོ་རང་ཚོ་གི་ད་མ་ཡིན་པའི་རྒྱུ་མཚན་ཁ་ཤས་བཀོད་ཡོད་རེད། བྱ་བ་དེ་འདྲ་ཡིན་པ་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ད་ཐེག་པ་ཆེན་པོའི་སྡེ་སྣོད་གསུངས་པ་རེད་བ། ཤེར་ཕྱིན་འབུམ་དང་། ཨ་ནི་ཉི་ཁྲི་དང་བརྒྱད་སྟོང་པ་ལ་སོགས་པ་གང་། བྱང་ཆུབ་སེམས་སྙིང་རྗེ་ཆེན་པོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ། དེ་འདྲའི་གི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་ཨ་ནི་དེ་གཅིག་ལམ་ལྔ་དང་ཐེག་པ་ཆེན་པོའི་ལམ་ལྔ་ས་བཅུ་བགྲོད་ནས། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ད་དེ་འདྲ་མདོ་རྒྱུད་མང་པོ་ཞིག་འདུག་ཚོ་གང་ག་ཐེག་ཆེན་བཀའ་རེད་བ། ད་ཁོ་རང་ཚོ་གི་ཐེག་ཆེན་འདི་ཚོ་གང་སངས་རྒྱས་བཅོམ་ལྡན་འདས་གསུངས་པ་མ་རེད། ཨ་ནི་ཕྱིས་སུ་རྒྱ་གར་མཁས་པ་འདི་འདྲས་ཀྱིས་ད་འདི་འདྲས་ཀྱི་པ་བཟོ་རྒྱུ་རེད། དེང་སང་ད་དེང་སང་དུས་རབས་ད་ལྟ་འདི་འདྲས་གསུང་གི་འདུག་གསུང་གི་ཡོད་ས་རེད། འདི་ཅིག་མཁྱེན་དགོས་རེད་བ། ད་ད་ལྟ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར། ད་དེ་འདྲའི་ཆེ་བ་རེད། བསྟན་པ་འདི་ལ་ལུང་གི་བསྟན་པ་རྟོགས་པའི་བསྟན་པ། ད་ལུང་གི་བསྟན་པ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་ཕུང་84000་བྱས། ལམ་རིམ་ཆེན་མོ་དང་ད་ལམ་རིམ་རྣམ་གྲངས་རྒྱ་གར་མཁས་པའི་གསུང་གང་ག་ལུང་གི་བསྟན་པ་རེད། ད་དེ་ལུང་གི་བསྟན་པ་འགལ་མེད་དུ་རྟོགས་པ། འགལ་བ་མེད་པར་རྟོགས་པ། ད་དེ་ང་རང་ཚོ་ཡང་དེ་དགོངས་པ་མ་བཞེས་ན། དེ་ཡི་སྐྱོན་ཡོད་རེད། ད་ལྟ་ལམ་རིམ་ཆེན་མོ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཙོ་བོ་ཆོས་ཕུང་84000། ཨ་ནི་དེ་ནས་ཀྱི་གཙོ་བོ་འདྲ་བོ་ད་ཤེར་ཕྱིན་གྱི་མདོ་ཡི་དགོངས་པ་ཕྱིན་ཅི་མ་ལོག་པ་ད་གསལ་བར་བསྟན་པའི་ད་དེ་བསྟན་བཅོས་ཆགས་བསྡད་པ་ར་ལམ་རིམ་ཆེན་མོ་དེ། ད་ལམ་རིམ་ཆེན་མོ་དེ་བཀའ་ཡིན་ལབ་ཡ་ཨ་ཡོད་མ་རེད་ད། ད་ལྟ་ད་རྗེ་རིན་པོ་ཆེ་དེ་མི་སངས་རྒྱས་ཟེར་ན་ད་ལྟ་བསྟན་བཅོས་རང་བཞག་དགོས་རེད་བ། ད་ལྟ་ང་ཚོ་མངོན་རྟོགས་རྒྱན་འདི་ཚོ་བསྟན་བཅོས་ཁོངས་བཏང་དགོས་རེད། མངོན་རྟོགས་རྒྱན་བསྟན་བཅོས་ཡིན་ཏེ། སེམས་ཅན་གྱི་ངག་ཡིན་པའི་ཕྱིར། རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་མ་རེད། ད་རྗེ་བཙུན་བྱམས་པ་མགོན་པོ་མདོ་ཕྱོགས་ལ་སངས་རྒྱས་མ་ཡིན་ན་ཡང་སྔགས་ལུགས་ལ་སངས་རྒྱས་རེད། ནམ་རྒྱུན་དཔེར་ན་གསང་སྔགས་འདུས་པའི་གི་ཨ་ནི་ལྷ་32་ཁོངས་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བཞུགས་འདུག་ཨ། ཨ་ནི་གསང་སྔགས་འདུས་པའི་དཀྱིལ་འཁོར་ནང་ན་ཨ་ནི་སངས་རྒྱས་མ་ཡིན་པ་ཅིག་ད་དཀྱིལ་འཁོར་ནང་ལ་ཡོང་སྲིད་ཀྱི་མ་རེད། འདི་འདྲའི་མ་ད་ཅིག་དེ་ཞུ་གི་འདུག་ཨ། བྱས་པ་དེ་འདྲ་ཡིན་ཙང་ད་དེ་ཅིག་མངོན་རྟོགས་རྒྱན་དེ་ཚོ་བསྟན་བཅོས་ཡིན། སེམས་ཅན་ངག་ཡིན་ཟེར་བ་ད་དེ་མདོ་ཕྱོགས་རེད་ད་ཡང་། མདོ་ཕྱོགས། བྱས་ད་དེ་འདྲ་ཡིན་པ་ད་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་ཡོང་དུས་ཀ་གདུལ་བྱ་ལ། ཨ་ནི་ཅིག་གདུལ་བྱ་དེ་གིས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཐམས་ཅད་མཁྱེན་པ་ཡིན་ཟེར་ནས་ཕར་བཙན་དབང་བྱས་ནས་གསུངས་པ་མ་ཡིན་པ། གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས། ཅིག་མངོན་ཤེས་ཀྱིས་ཕར་མཁྱེན་ནས་ཁོ་རང་ལ་ཆོས་ག་རེ་འདོད་དགོས་འདུག་མི་རྟག་པ་འདོད་དགོས་ན་གཙོ་བོ་མི་རྟག་པ་གསུངས། ཨ་ནི་ཅིག་གང་ཟག་བདག་མེད་འདོད་ཡིན་ན་བདག་མེད་གསུངས། ཨ་ནི་ཡང་བདག་ཏུ་གྲུབ་པ་ཡིན་ན་བདག་ཏུ་གྲུབ་པ་གསུངས། ཡང་ཆེད་དུ་དཔེ་ཅིག་མཐར་ཐུག་ཐེག་པ་གསུམ་དུ་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་ཐེག་པ་འདི་ཉིད་འདོད་མཁན་དེ་ལ་ཨ་ནི་ཅིག་ཐེག་པ་གསུམ་གསུམ། ཡང་མཐར་ཐུག་ཐེག་པ་གཅིག་གྲུབ་འདོད་མཁན་དེ་ལ་ཨ་ནི་མཐར་ཐུག་ཐེག་པ་གསུམ་གསུམ། ད་དེ་འདྲའི་མང་པོ་ཞིག་གསུངས་སོང་། ད་དེ་འདྲའི་གདུལ་བྱ་དེ་གིས་སངས་རྒྱས་བཅོམ་ལྡན་འདས་ད་མང་པོ་ཞིག་གསུངས་ཤག་གང་ཟག་བདག་ཡོད་གསུངས་ཤག་ གང་ཟག་བདག་མེད་གསུངས་འདུག་ཨ། ད་འདི་ག་འདྲས་རེད། ད་འགལ་བ་རེད་པས་ཟེར་ན། འོ་དེ་འགལ་བ་མ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁམས་དང་མོས་པ་ལ་བརྟེན་ནས་གསུངས་པ་ཡིན་ཙང་། ཨ་ནི་གང་ཟག་བདག་སྟོན་པའི་མདོ་དེ་ཆེད་དུ་བྱས་པའི་གདུལ་བྱ་དེ་གིས་ཁོ་རང་དཔག་ཚོད་ཀྱིས་ཁོ་རང་ལ་ཅིག་གཞན་དོན་སྒྲུབ་ཐུབ་ཀྱི་རེད་བ། ཁོ་རང་ཕན་གྱི་རེད་བ་ཟེར་བ། དཔེར་ན་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་འཁྱེར་ཐུབ་ཅིག་དགོས་རེད། དེ་ཚོ་གང་ག་གནས་སྐབས་སོ་སོ་ལ་འདི་འདྲའི་མི་དགོས་ན་ཡང་། སྐབས་གཅིག་ལ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་དེ་འདྲའི་གི་མདོ་དེ་ཚོ་གི་ཆེད་དུ། མདོ་དེ་ཚོ་བརྗོད་བྱ་དེ་ཚོ་སོ་སོ་སྐབས་ཀྱི་སྐབས་ཐོག་གི་འཁྱེར་ཐུབ་ཅིག་འཁྱེར་ཡོང་གི་རེད། དཔེར་ན་ཉན་ཐོས་ཀྱི་ཐེག་པ་དང་མདོ་དྲན་པ་ཉེར་ལ་སོགས་པ་ཐེག་དམན་གྱི་མདོ་རེད་བ། ཨ་ནི་ཆོས་འཁོར་ལོ་བར་པ་བཀའ་གཏེར་དེ་བདེན་བཞིའི་ཆོས་འཁོར་འདི་ཚོ་གང་ག་ཐེག་དམན་གྱི་མདོ་རེད་བ། ད་ཐེག་པ་ཆེན་པོ་འདི་ཚོ་གིས་ཨ་ནི་དཔེ་ང་ཐེག་དམན་གྱི་མདོ་ཉམས་ལེན་བྱེད་ཀྱི་མེད། འདི་ཐེག་དམན་མདོ་ཡིན་བཞག་ཡ་ཡོད་མ་རེད་བ། དངོས་གནས་མདོ་ཡི་ཆ་བ་ཡིན་ན་ཁོ་འཁོར་ལོ་དང་པོ་ཆོས་འཁོར་དང་པོ་དེ་ཐེག་དམན་མདོ་ཆགས་བསྡད་རེད་བ། ཡིན་ནའི་ཐེག་པ་ཆེན་པོ་གི་འདི་གཙོ་བོ་འདྲ་བོ་འདི་ཉམས་སུ་ལེན་གྱི་ཟེར་ན། གཙོ་བོ་འདྲ་བོ་དེ་མི་བྱ་རྒོད་ཕུང་པོའི་རི་ལ་གསུངས་པའི་ཤེར་ཕྱིན་མདོའི་གཙོ་བོ་ཉམས་སུ་ལེན་གྱི་རེད་བ། ཡིན་ནའི་གི་འཁོར་ལོ་དང་པོ་ནས་གསུངས་པའི་བདེན་བཞི་མི་རྟག་དང་16་སོགས་པ་དེ་ཉམས་ལེན་བྱེད་ཀྱི་འདུག་ཨ། བྱས་ཙང་ཁོ་ཚོ་འགལ་བ་ཡོད་མ་རེད་ཟེར་བ། ཚིག་ཟིན་ལ་འདི་འདྲས་གསུངས་ན་ཡང་དོན་ལ་འདི་ཚོ་གང་ག་ཉམས་ལེན་དུ་ཕར་འཁྱེར་ཐུབ་པ་བྱེད་དགོས། གང་ཟག་ཅིག་འཚང་རྒྱ་བ་ལ་མདོ་ཡི་དོན་གང་ག་ལ་ཐོས་བསམ་བྱས་ནས་འདི་འདྲས་ཡར་འཁྱེར་ཐུབ་པ་བྱེད་དགོས་རེད། འོ་འདི་འདྲས་གསུངས་རོ། དེ་ལྟར་དེ་འདྲའི་ཡོང་ས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། ད་ལྟ་བསྟན་པ་ཟེར་གྱི་ལུང་གི་བསྟན་པ་རེད་ད། ཧ་གོ་སོང་ང་། འདི་ལུང་གི་བསྟན་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལུང་མང་པོ་གསུངས། ཨ་ནི་བཀའ་བཞི་མཐར་ཐུག་ཐེག་པ་གཅིག་སྒྲུབ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ལ་མཐར་ཐུག་ཐེག་པ་གཅིག་སྒྲུབ་དགོངས་པ་རེད། ཡིན་ནའི་གི་མཐར་ཐུག་ཐེག་པ་གསུམ་དུ་བསྡུས་པའི་མདོ་དེ། མཐར་ཐུག་ཐེག་པ་གསུམ་དེ་མདོ་ཡི་དགོངས་པ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་དགོངས་པ་མ་རེད། སངས་རྒྱས་བཅོམ་ལྡན་འདས་མཐར་ཐུག་ཐེག་པ་གཅིག་ཏུ་འགྲོ་དགོས་རེད་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཐབས་དང་མཁས་པའི་དབང་གིས་ད་ཅིག་ཉན་ཐོས་ཀྱི་བྱང་ཆུབ་དོན་གཉེར་ཉན་ཐོས་བྱང་ཆུབ་གསུངས། རང་རྒྱལ་བྱང་ཆུབ་དོན་གཉེར་རང་བྱུང་བྱང་ཆུབ་གསུངས། དེ་འདྲས་གསུངས་པ་རེད་བ། ཡིན་ནའི་གི་དེ་འདྲའི་མཐར་ཐུག་ཐེག་པ། མཐར་ཐུག་ཐེག་པ་གཅིག་རེད་ཟེར་མཁན་མདོ་དེ་ན་ཨ་ནི་མཐར་ཐུག་ཐེག་པ་གསུམ་རེད་འདུག་ཟེར་མཁན་དེ་ཁོ་འགྲེལ་བཤད་ལས་འགལ་བ་འདྲ་བོ་མཐོང་གི་རེད། ཡིན་ནའི་གང་ཟག་གཅིག་ཉམས་ལེན་དབང་དུ་བྱས་ན་འདི་འགལ་བ་མ་རེད་ཟེར་བ། དེ་དང་འགལ་མེད་རྟོགས་པ། འོ་དེ་འགལ་བ་མེད་པར་རྟོགས་པ་ཟེར་བ། ད་གཉིས་པ་འདི་ལ། ཆེ་བ་འདི་ལ་གསུང་རབ་ཐམས་ཅད་གདམས་པར་ཤེས་པའི་ཆེ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་གདམས་པ། གདམས་པ་ཟེར་མཁན་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཐམས་ཅད། རྒྱ་གར་མཁས་པ་མཛད་པའི་ཆོས་ཐམས་ཅད་ད་ལམ་རིམ་དང་ལམ་རིམ་ཉམས་ངོར་ཐམས་ཅད་གདམས་པ་རེད། གདམས་ངག་རེད། ང་ཚོ་མངོན་རྟོགས་རྒྱན་ནང་ན་དཔེ། གདམས་ངག་བཅུ་ཡི་བདག་ཉིད་ཤེས། ད་ལྟ་གདམས་ངག་མངོན་རྟོགས་རྒྱན་དེ་གདམས་ངག་ཁོངས་འདུ་དགོས་རེད་བ། དེ་འདྲ་ཡིན་པ་ད། གསུང་རབ་མ་ལུས་པ་གདམས་པར་བྱ་བའི་ཆེ་བ། དེ་དག་ང་རང་ཚོ་རྗེ་རིན་པོ་ཆེ་གིས་ད་ལྟ་མཛད་པའི་ལམ་རིམ་དེ་ཚོ་མ་མཇལ་བ་ཡིན་ན། ཅིག་མ་མཇལ་བ་དང་དེ་འདྲ་ལ་ཐོས་བསམ་མ་བྱས་པ་ཡིན་ན། ཨ་ནི་གསུང་རབ་ཐམས་ཅད་གདམས་པར་ཤར་ཐུབ་ཀྱི་མ་རེད་ཟེར་བ། ལམ་རིམ་ཆེན་མོ་ལ་མར་ཐོས་པ་ཉམས་ལེན་བྱེད། ཨ་ནི་དེ་གི་བརྗོད་བྱ་དེ་ཚོ་མར་ཅིག་བློ་ཡུལ་ལ་མར་འཆར། འདི་འཆར་ཡོང་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཡ་གི་ཤེར་ཕྱིན་མདོ་ལ་སོགས་པ་གི་དེར་བརྗོད་བྱ་གང་ག་ཕར་གདམས་པར་ཤར་ཡ། ཨ་ནི་བསྟན་བཅོས་མངོན། རྗེ་བཙུན་བྱམས་པ་མགོན་པོས་གསུངས་པའི་བསྟན་བཅོས་མངོན་རྟོགས་རྒྱན་འདི་གི་ད་བརྗོད་བྱ་དེ་ཚོ་ཡང་ཕར་གདམས་པར་ཤར་ཡ། དེ་འདྲའི་བརྗོད་བྱ་དེ་ཚོ་གདམས་པར་མར་བློ་འཆར་དུས་ཨ་ནི་དཔེ་ཅིག་དཔྱད་སྒོམ་གདམས་པར་ཤར་ཡ། ད་ཡ་གི་ཅིག་ཁ་ཚ་འོ་ལགས་སོ། དགེ་བའི་བཤེས་གཉེན་བསྟེན་ཚུལ་ནས་ཨ་ནི་མར་ལྷག་མཐོང་སངས་རྒྱས་གོ་འཕང་མ་ཐོབ་བར་དུ་དེ་འདྲའི་གི་བསྟན་པའི་དོན་དག་བརྗོད་བྱ་གང་ག་དེ་ལ་ཨ་ནི་ཅིག་དཔྱད་སྒོམ་བྱས་ནས་དཔྱད་སྒོམ་བྱེད་དགོས་ས་དཔྱད་སྒོམ་བྱེད། འཇུག་སྒོམ་བྱེད་དགོས་ས་འཇུག་སྒོམ་བྱེད། འདི་གི་ཨ་ནི་གདུལ་བྱ་སངས་རྒྱས་པའི་ཉམས་ལེན་དུ་དེ་འདྲའི་ཁྲིད་པ་དེ་ལ་ཨ་ནི་ག་རེ་གསུང་རབ་ཐམས་ཅད་གདམས་པར་ཤར་བའི། གསུང་རབ་གདམས་པར་ཤར་བའི་ཆེ་བ། འོ་དེ་རྗེ་རིན་པོ་ཆེ་གིས་ད་ལྟ་ལམ་རིམ་ཆེན་མོ་ནང་འདི་འདྲའི་གསུངས་བཞག་ལགས་སོ། ད་དྲི་བ་ཁ་ཤས་ཡོད་ན། ཨོ་ཀེ། དྲི་བ་འདུག་གསུངས་ན་ད་དྲན་མ་རོ། བང་ཅིག་ཡིན་ལ་དྲི་བ་བང་ཅིག་མ་བཏང་ལ་ད་དེ་དེ། ཁྱེད་མར་གསུངས་ན་རོ། ཡ་དགེ་བཤེས་ལགས་ད་མོ་རང་སྔོན་མ་ཡིན་ན་མོ་རང་ཐེག་དམན་གྱི་ཐེག་པ་འགོ་ཚུགས་ནས་ཐེག་དམན་ཧི་ན་ཡ་ན་འདི་འདྲའི་ཆོས་སྒྲུབ་པ་ཡིན། དེ་ནས་དངོས་གནས་རེད། ཁོ་རང་ཚོ་ཐེག་དམན་གྱི་ད་ང་རང་ཚོ་ཐེག་ཆེན་གྱི་མདོ་དེ་ཚོ་ད་སངས་རྒྱས་ཀྱིས་གསུངས་མ་རེད། འདི་འདྲ་ཁོ་རང་ཚོ་མང་པོ་གསུངས་འདུག་ད་དེ་རིང་དགེ་བཤེས་ལགས་འདི་དེའི་ཐོག་ལ་འགྲེལ་བཤད་བརྒྱབ་ནས་ང་ལ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ཐུགས་རྗེ་ཆེ། དངོས་གནས་དེ་གནས་ཚུལ་འདི་དངོས་གནས་གནས་ཚུལ་རེད། Okay, all right. Okay. དགེ་བཤེས་ལགས་དེ་རིང་ང་རང་ཚོ་བཀའ་འགྱུར་བསྟན་འགྱུར་ཐོག་ལ་ད་སྐད་ཆ་བྱུང་སོང་། ལའོ་ལའོ་ལའོ་ལའོ། ཉི་མ་ཁོམ་མ་བྱུང་། བསྟན་འགྱུར། དེ་ནས་བཀའ་འགྱུར་ཡོད་རེད། ད་གཙོ་བོ་གཙོ་བོ་མོ་རང་ལམ་རིམ་ལ་ལྟ་གི་ཡོད། ད་གཞན་པ་ཁ་ས་ཁ་ལ་བཀའ་འགྱུར་བསྟན་འགྱུར་དེ་ཚོ་གང་ག་ལ་བརྩི་དགོས་རེད་པས། ཡང་ལམ་རིམ་ལ་ལྟ་ན་འགྲིག་གི་འདུག་གས། རེད་རེད། དེ་མང་པོ་ཡོད་རེད། རེད་རེད། དེ་ཚོ་གང་ག་ལ་བརྩི་དགོས་རེད་པས། འདི་གི་མི་ཆོས་ཕུང་84000། ང་རང་ཚོ་ད་ལྟ་ཅིག་ད་ཆ་ཚང་ཅིག་བསྒྱུར་ཐུབ་ཡོད་མ་རེད་བ། ཆ་ཚང་ཅིག་རྒྱ་ནག་ལ་བསྒྱུར་རྒྱུ་ཁ་ཤས་ཡོད་རེད། རྒྱ་ནག་རྐང་གཏོར་ཟེར་ནས་རྒྱ་ནག་འགྲེལ་ཆེན་ཟེར་མཁན་དང་། རྒྱ་ནག་ལ་སྔོན་མ་ཞེ་ཅིག་བསྟན་པ་དར་གནང་རོགས་ད། རྒྱ་གར་ནས་ཀྱི་རྒྱ་ནག་ལ་ཕྱིར་བ་ཨ་ནི་དེ་ནས་སོག་ཡུལ་གྱི་ད་བོད་ལ་འདི་ད་ཞུ་འགྲོ་བྱེད་རེད་དོ། དེ་ནས་ཀྱི་བའི་ཡེ་ཤེས་མང་དུ། ཡིན་ནས་ཀྱི་ད་འདི་ཚོ་ང་ཚོ་ནམ་རྒྱུན། ཇི་ལྟར་ལམ་རིམ་ཆེན་མོ་ནས་གསུངས་འདུག་ཨ། ང་ཚོ་བཀའ་འགྱུར་བསྟན་འགྱུར་ལ་དཔེ། ཡ་མཆོད་བཤམས་ལ་འདི་ཡོད་འདི་ནི་བཞག་ཡ་མ་རེད། འདི་ཚོ་གང་སངས་རྒྱས་བཅོམ་ལྡན་འདས་ཀྱིས་སློབ་སྦྱོང་བྱེད་ཡ་དེ་གསུངས་རེད། ད་དེང་སང་ང་ཚོ་བཀའ་འགྱུར་བསྟན་འགྱུར་ནམ་སང་མ་སྟོན་ཅིག་བྱས་ཨ་ནི་ཆོས་འདི་ཚོ་ཀློག་ཨ་ནི་ཡར་སྒྲིག་བཞག་དགོས་རེད། ད་ག་དུས་ནས་གོང་ས་མཆོག་གསུང་གི་འདུག་ཨ། བཀའ་འགྱུར་བསྟན་འགྱུར་ལ་ཉམས་ལེན་བྱེད་དགོས་རེད། ཡིན་ནས་ཀྱི་ད་ང་རང་ཚོ་བཀའ་འགྱུར་བསྟན་འགྱུར་ལ་ཉམས་ལེན་བྱེད་ཚེ་དགེ་རྒན་དངོས་གནས་དྲང་གནས་ཅིག་དགེ་བའི་བཤེས་གཉེན། མཚན་ཉིད་ཚང་བ་ཅིག་ཉམས་ཁྲིད་ཁྲིད་མཁན་དགོས་ཀྱི་རེད། ང་རང་ཚོ་གི་དུས་ཚོད་ཅིག་སྟོན་དགོས་ཀྱི་ཡོད་རེད། ད་དེ་འདྲའི་བྱས་པ་ད་ཅིག་ཨ་ལས་སྐབས་དེ་མཐུན་རྐྱེན་དེ་འཛོམས་ཁག་པོ་བྱེད་ཀྱི་འདུག་ཨ། ཡིན་ནའི་ཉམས་ལེན་བྱེད་ཐུབ་ཐུབ་ཏུ་གྱུར་པ་རེད་ཟེར་བ། ད་ད་ལྟ་ལམ་རིམ་ཆེན་མོ་དང་ཨ་ནི་ལམ་རིམ། ལགས་སོ་ལམ་སྒྲོན། ད་ཁོ་རང་ཚོ་ནང་ལ་ཨ་ནི་དཔེ། བཀའ་འགྱུར་བསྟན་འགྱུར་གྱི། ད་བརྗོད་བྱ་གང་ག་བསྡུས་ནས་ཕར་གོ་བདེ་པོ་ཞིག་བཟོས་བཞག་པ་ཟེར་བ། གོ་བདེ་པོ་ཞིག་མར་བཟོས་ནས་དཔེར་ན་ལམ་སྒྲོན་ཡིན་པ་ཡིན་ན། ལྟ་དུས་སྐབས་ལ་ཤོག་ཁ་ཤས་ལས་མི་འདུག་ཨ། ཡིན་ནའི་ཡ་གི་གི་ཅིག་ཤེར་ཕྱིན་མདོ། ཤོག་གུ་སྟོང་ཕྲག་མང་པོ་གི་བརྗོད་བྱ་དཔེ་སྙིང་བསྡུས་བསྡུས་ནས་མར་ང་རང་ཚོ་གདུལ་བྱ་འདི་ཚོ་ལ་མར། ཅིག་ཉམས་ལེན་བྱེད་འདུག་གསུངས་འདུག་ཨ་ཟེར་བ། འོ་དེ་འདྲ་ཡོད་ད་ང་རང་ཚོ་མི་ལམ་རིམ། ཉམས་ལེན་བྱེད། ལམ་རིམ་ཉམས་ལེན་བྱེད་དགོས་གཙོ་བོ་ནི་ལམ་རིམ་ནང་ལ་ད་བརྗོད་བྱ་མཐར་གཏུགས་ན་སེམས་རྒྱུད་འདུལ་ཡ། སེམས་རྒྱུད་འདུལ། ཨ་ནི་མི་ལ་གཞན་ཕན་སྒྲུབ་ཡ་བྱང་ཆུབ་སེམས་བསྐྱེད་ཡ། ཨ་ནི་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་ཅིག་མི་ལ་ཕན་སེམས་ཐོགས་ཡ་དང་ཨ་ནི་བསམ་པ་བཟང་པོ་ཀུན་སློང་བཟང་པོ་དད་པ། འོ་དེ་འདྲས་བྱས་ནས་ད་ཅིག་མ་འོངས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ད་ལམ་རིམ་གྱི་ད་ཉམས་ལེན་ཟེར་ན་ད་འདི་ཚོ་རེད་ཟེར་བ། ད་ཐོག་འདི་རེད། འོ་འདི་གསུངས་ནས་རེད་བ། དེ་ང་ཚོ་ཉིན་ཞག་གཅིག་ལ་གསང་སྔགས་སྐོར་ནས་ཞིག་དབུགས། 21600 དེ་རེད་བ། ཆུ་ཚོད་ཉིན་ཞག་གཅིག་ལ་ཆུ་ཚོད་བགོ་བཤའ་རྒྱག་ན་སེ་ཀན་གཅིག་ལ་ག་ཚོད་ཐོབ་པ་གཅིག་གཅིག་དང་ལ་ད། འོ་དེ་མི་གཅིག་བརྩིས་འགྲིག་རེད་བ། ཨ་ད་དེ། རྒྱ་ནག་ནས། རྒྱ་ནག་ནས་སྔས་མ་ཅིག་ད་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་ནག་མ་དང་ཡང་རྒྱ་ནག་ལ་ཅིག་རྒྱ་ནག་གི་ཆོས་ལུགས། ཨ་ནི་ཇ་པན་གྱི་ཆོས་ལུགས། དེ་འདྲས་ཅིག་ཡང་ཅིག་གཙོ་བོ་འདྲ་བོ་མི་མདོ་ཡི་དགོངས་པ་དེ་ཉིད། ཨ་ནི་ག་ས། བྱང་ཆུབ་སེམས་དཔའ། དྲི་མེད་གྲགས་པའི་མདོ། བྱང་ཆུབ་སེམས་དཔའ་དྲི་མེད་གྲགས་པའི་མདོ་ཟེར་མཁན་དེ་བྱུང་འདུག་ད་འདི་དེ་བོད་སྐད་བསྒྱུར་ཡོད་དེ་དྲི་མེད་གྲགས་པའི་མདོ། འདི་ལ་འུ་ད་ག་ས། བི་མ་ལི་ཀིརྟི་ཟེར་མཁན་གསུངས་འདུག་མིང་མཚན་དེ་ལ་བི་མ་ལི་ཀིརྟི། བྱང་ཆུབ་སེམས་དཔའ་དྲི་མེད་གྲགས་པའི་མདོ། འོ་དེ་ཡང་རྒྱ་ནག་ལ་དཔེ་མི་སྲིད་རྒྱ་ནག་དང་ཇ་པན་ཕྱོགས་ལ་ཞེ་པོ་ཅིག་ཤུགས་ཆེན་པོ་དར་ལ་འདུག་ཁོ་རང་ཚོ་མཁྱེན་གྱི་ཡོད་ན། གཙོ་བོ་མི། སྟོང་པ་ཉིད། སྟོང་པ་ཉིད་བསྟན་པའི་མདོ་རེད་ཤག་བི་མ་ལི་ཀིརྟི་ཟེར་མཁན་དེ་རེད་བ། དྲི་མེད་གྲགས་པའི་མདོ་ཟེར། ཁོང་གི་རྣམ་ཐར་དཔེ་སྙིང་རྗེ་བོ་འདྲ་ད་སང་ཉིན་ནས་ཞུ་ག་ཧ། ཁོང་གི་ཅིག་ལོ་རྒྱུས་འདྲ་བོ་ད་སང་ཉིན་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་འོ་དེ་ཞུ་གི་ཡིན་རེད་བ། དྲི་བ་ཡོད་ཟེར་བ། ཨ་ལས་གསུངས་ན་རེད་བ། ཨོ་ཁེ། དགེ་བཤེས་ལགས་ད་ཡིན་ང་རང་ཚོ་དད་པ་སྐོར་ལ་འདི་འདྲའི་འགྲེལ་བཤད་མང་པོ་གནང་བ་རེད། ད་དད་པ་ང་རང་ཚོ་ད་ནང་པའི་ཆོས་ནང་ལ་ད་དཔེ་གལ་ཆེན་པོ་རེད། ཡང་ལྷག་པར་དུ་ད་ཐེག་ཆེན་ལ་ད་རྡོ་རྗེ་ཐེག་པ་ལ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ངའི་དད་པ་འདི་ཤུགས་ཆེན་པོ་མི་འདུག་དད་པ་ཤུགས་ཆེ་རུ་བཏང་ཡག་གི་ཐབས་ཤེས་ག་རེ་ག་རེ་འདུག་བཀའ་སློབ་གནང་། རེད། ཨོ་ཁེ་ལ། རེད་རེད། དད་པ་རེད་བ། ད་དད་པ་ཤུགས་ཆེར་བཏང་མ་བཏང་ཟེར་མཁན་དེ་ད་ནང་པ་སངས་རྒྱས་པའི་ཆོས་ལ་ཉམས་ལེན་བྱེད། རྒྱུ་མཚན་བསམ་བློ་བཏང་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་འདྲས་གསུང་དགོས་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཁེ་ཕན་གང་གདུལ་བྱའི་དོན་དུ་རེད་བ། རེད་བ། གདུལ་བྱའི་དོན་དུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་རྒྱ་གར་མཁས་པའི་གཞུང་ལ་ཐོས་བསམ་སློབ་གཉེར་བྱས་པ་ན་ཁེ་ཕན་དེ། ཁེ་ཕན་ཡོད་རེད་བ། ཁེ་ཕན་ཡོད་བ། ཨ་ལས། ཁོ་རང་འདི་ཚེ་འདི་ལ་མི་ལུས་ཐོབ་པ་དེའང་དཔེ་མི་སྲིད་ད་མི། རྫིག་པོ་དང་དཔེ་མི་སྲིད་འདུག་བ། འདི་ཚོ་གང་ག་སྐྱེ་བ་སྔ་མའི་གི་ཅིག་ཚུལ་ཁྲིམས་སྲུང་། བསོད་ནམས་རྒྱ་ཆེན་མོ་བསགས། དེ་འདྲའི་དབང་གིས་ནི་ཚེ་འདི་ལ་དེ་མི་ལུས་ཐོབ། མི་ལུས་ཐོབ་པ་མ་ཟད་ཨ་ནི་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཨ་ནི་དེ་འགྲོ་ཕན་གླིང་ལ་དངོས་གནས་ང་རང་ཚོ་ཅིག་ཕར་ ནས་ཅིག་ཆོས་བགྲོ་གླེང་བྱས་དེ་འདྲའི་ཕེབས་ཡ་དེ་རྐྱེན་ག་རེ་སྟོབས་ཀྱིས་བྱུང་བཞག་འདུག་བསམ་བློ་ཅིག་བཏང་བ་ཡིན་ན། ད་དངོས་གནས་དྲང་གནས་སྐྱེ་བ་སྔ་མ་འདི་བཀའ་དྲིན་རེད། སྐྱེ་བ་སྔ་མའི་བཀའ་དྲིན་རྗེས་སུ་འགྲོ་བ། སྐྱེ་བ་སྔ་མ་དེ་ཡང་ང་དངོས་གནས་ཆོས་བྱེད། ཆོས་བྱེད་དེ་འདྲའི་ཆོས་དེ་གཙོ་བོ་ད་དད་པ་ཡིད་ཆེས། དེ་འདྲའི་ཅིག་བྱུང་ནས་ད་དེ་འདྲའི་རེད་ཤག་བསམ་ནས་འདི་ཚོ་དགོངས་པ་བཞེས་པ་ན། ད་འདི་ནས་སྐྱེ་བ་ཕྱི་མ་ཡང་ང་ཅིག་འདི་ནས་ཤི་ནས་སྐྱེ་བ་མ་ལེན་པར་འགྲོ་ས་ཡོད་མ་རེད་བ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ན་གནས་ཚུལ་ཁག་ཁག་རེད་ཟེར་བ། འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ན་གནས་ཚུལ་ཁག་ཁག་རེད། མར་མེ་ཤི་བར་འགྱུར་བ་ཡིན། དེ་ནག་ཐིམ་རེད། ད་ཁོ་ཅིག་སྐྱེ་བ་ཕྱི་མ་ཟེར་རྣམ་ཤེས་ཟེར་དེ་འདྲའི་ཁས་ལེན་གྱི་མི་འདུག་བ། དཔེར་ན་ང་ཚོ་དགེ་བཤེས་ཅིག་ཕྱི་རྒྱལ་ཅིག་ལ་ཕུལ་ནས་ཁ་ཆེ་ཐུག་འདུག་བ། ཁ་ཆེ་མི་ཅིག་ཁོ་རང་ཅིག་ད་ཆོས་ལུགས་ཁ་ཆེ་ཡིན། ང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ཁོ། ཟེར། ད་དངོས་གནས་ཁ་ཆེ་དེ་ཚོ་ཡིན་ན་ད་འཇིག་རྟེན་བཀོད་པ་པོ་འདོད་མཁན་རེད་བ། འཇིག་རྟེན་བཀོད་པ་པོ་འདོད་མཁན་ད་100%ཡང་ཞུ་ཡ་མེད་ད། འཇིག་རྟེན་བཀོད་པ་པོ་འདོད་མཁན་འདྲ་བོ་ཅིག་ནམ་རྒྱུན་ནས་ཅིག་ཅིག་གསུངས་འདུག་བ། ཁོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ཟེར་ཁོ། ཁྱོད་སྐྱེ་བ་སྔ་ཕྱི་ག་འདྲས་ཁས་ལེན་གྱི་ཡོད་ཟེར་དུས་ག་ལ། ང་སྔོན་མ་ང་རང་གི་འགྲོ་མ་མྱོང་། སྔོན་ལ་འགྲོ་མ་མྱོང་མང་པོ་སེམས་ལ་དྲན་ནས་ཏག་ཏག་སླེབས་ཀྱི་འདུག་ཟེར་ཁོ་རེད་བ། བྱས་ཙང་ནང་པའི་གི་གཞུང་ནས་སྐྱེ་བ་སྔ་ཕྱི་ཟེར་མཁན་ལབ་གི་འདི་དངོས་གནས་ཡིན་ས་རེད། ང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ལབ་ལབ་གོ། ཨོ། བྱས་པ་དེ་འདྲས་ཡིན་པ་ཙང་ནི། ད་ཚེ་འདི་ནས་ཀྱི་མར་ཕྱིན་ནས་སྐྱེ་བ་ལེན་དགོས་པ་ད་ང་ཚོ་ལས་དང་ཉོན་མོངས་ཀྱི་རེད་བ། ད་འདི་ལ་སྐྱེ་བ་ཕྱི་མ་ཡང་ཨ་ནི་ཐག་ཏུ་ན་འགྲོ་བ་རིགས་དྲུག་རེད། ངན་སོང་གསུམ། ཨ་ནི་བདེ་འགྲོ་གསུམ། ད་ལྷ་མིའི་གོ་འཕང་ཅིག་ལྷ་དང་མིའི་གོ་འཕང་ལྷ་མིའི་ཐོབ་པ་ལ། ད་དགེ་བ་བྱེད། ཚོགས་བསགས། སྒྲིབ་པ་སྦྱང་། དེའི་སྔོན་དུ་དད་པ་འགྲོ་གི་འདུག་ཨ། ད་ཅི་གསུངས་སོང་རེད་བ། དད་པ་སྔོན་འགྲོ་མ་དག་སྐྱེ་བ། ཡོན་ཏན་ཐམས་ཅད་བསྲུང་ཞིང་འཕེལ་བར་བྱེད། འོ་དེ་འདྲའི་ཡིན་པ་ཙང་འདུག་སེ་དགོངས་པ་བཞེས་ནས་བསམ་བློ་བཏང་ནས། འོ་དེ་འདྲའི་ཅིག་གནང་ན་ཨ་ནི་ཏོག་ཙམ་བློ་ལ་ཏན་ཏན་འགྱུར་བ་འགྲོ་སྲིད་ཀྱི་རེད་ཟེར་བ། ད་ལྟ་ང་ཚོ་འདི་ནམ་རྒྱུན་ནས་ཀྱི་ཆོས་བཤད་བྱས་ནས་ཨ་ནི་བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། འདི་དགའ་ལྡན་ལྷ་བརྒྱའི་སྒང་གསུང་ཡ་ཡོད་རེད་བ། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་སྟོབས་གསལ་བྱེད་སོ། འོ་དེ་ད་དེ་རིང་ནས་འདི་གསུང་གི་ཡིན་ཟེར་བསྔོ་བ་སྨོན་ལམ་རེད་བ། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། ད་བདག་སོགས་ཟེར་ན་སྐབས་འདིར་ནི་ང་རང་ཚོ་བྱས། ད་འདི་ནས་ཀྱི་འཛམ་བུ་གླིང་གི་དཔེ་ད་མི་ཆོས་བྱེད་མཁན་སོ་སོ་སེམས་དང་ཁམས་དང་མོས་པའི་ཆོས་ཁོང་ཚོ་གི་བསོད་ནམས་དེ་ཟེར། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། སྐྱེ་བ་སྔ་མ་ལ་བསགས་པ། སྐྱེ་བ་དེ་རིང་བསགས་པ། སྐྱེ་བ་མ་འོངས་པ་ལ་བསགས་པ། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། དེ་འདྲའི་དགེ་བ་དེ་ཡང་ཨ་ནི་དཔེ་སངས་རྒྱས་ཀྱི་བསྟན་པ། ད་སངས་རྒྱས་ཀྱི་བསྟན་པ་འདི་ལ་ཅིག་ད་རྒྱ་ནག་ལ་བསྟན་པ། རྒྱ་གར་ལ་བསྟན་པ། འཛམ་བུ་གླིང་ལ་སངས་རྒྱས་ཀྱི་བསྟན་པ་ཡོད་རེད་བ་ད། འོ་དེ། ད་བསྟན་དང་འགྲོ་བ་ཀུན་ལ་བསྟན་པ་རྒྱས་པ་དང་། ད་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་ལ། དེ་ཅིག་དེ་འདྲས་ཀྱི་བདེ་སྐྱིད་ཡོང་ཡ། ད་དེང་སང་དངོས་གནས་དྲང་གནས་ཅིག་ཕ་གི་དམག་འཁྲུག་གི་ཤིན་ཡག་པོ་རེད་བ། ད་འདི་ཚོ་ལ་དཔེ་ཅིག་དེ་འདྲས་ཀྱི་ཚེ་སྲོག་ཤོར་བ་འདི་ཚོ་དང་འདི་ཚོ་ལ་ཅིག་ཐུགས་སྨོན་སྐྱབས་འཇུག་གནང་ཡ། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་དུ་རྗེ་བཙུན་བློ་བཟང་གྲགས་པ་ཡིས། ཁྱད་པར་དུ་ང་རང་ཆེན་མོ་ད་ཅིག་དགེ་ལུགས་པའི་གི་བླ་མ་ད་ཅིག་སངས་རྒྱས་གཉིས་པ་འདྲ་བོ་དེ། ད་སངས་རྒྱས་གཉིས་པ་ཞུ་ཆོག་ར། རྗེ་རིན་པོ་ཆེ། ཨ་ནི་ཅིག་མཛད་པའི་ད་ལམ་རིམ་ཆེན་མོ་ཐོས་བསམ་སྒོམ་དང་བཅས་པ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡིས། དེ་འདྲའི་གི་བསྟན་པ། རྗེ་རིན་པོ་ཆེའི་བསྟན་པ་དེ་དཔེ་འཛམ་བུ་གླིང་ལ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ནས། ཨ་ནི་སེམས་ཅན་འདི་འགྲོ་དོན་རྒྱ་ཆེན་པོ་ཡོང་ཡ། འོ་དེ་འདྲའི་གི་དགོངས་པ་བཞེས་རེད་ཟེར་བ། ཅིག་བསྔོ་བ་སྨོན་ལམ་འདྲ་བོ་ཞིག་རེད་བ་ཟེར་བ་ཟེར་བ། བསྔོ་བ་སྨོན་ལམ་ཁ་ནས་སྐྱོར་བ་ཙམ་མ། ད་གཙོ་བོ་བསྔོ་བ་སྨོན་ལམ་སེམས་ནས་བྱེད་དགོས་རེད་ཟེར་བ། སེམས་ཀྱི་དོན་དག་ཐམས་ཅད་ཞུ་བ་ནང་བཞིན་གྱི་སེམས་ནས་བཤགས་དགོས་རེད། འོ་ལགས་སོ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླའི་རྒྱལ།